ཨོ་ཡ། ད་དེ་རིང་གི་བརྙན་ཐུང་འདི་ཁ་སང་སྔོན་མའི་བརྙན་ཐུང་འདི་གི་འཕྲོས་དེ་རེད། ད་སྔོན་མའི་བརྙན་ཐུང་ད་ལྟ་འཁོར་བའི་ནད་ལ་ཕན་པའི་མན་ངག་ཟེར་ཡ་དེ་གི་ཨ་ནི་འཕྲོས་དེ་མར་ཞུ་ཡ་འདུག་ཟེར་ཡིན། ཁ་སང་ཆ་ཚང་ཤེས་པ་ཡིན་བསམ་བྱུང་དེ་ཡང་གཞུག་ལ་ལྟ་དུས་ཡང་གལ་ཆེན་པོ་ཁ་ཤས་ཤིག་ལྷག་ཤག་བྱས་ཙང་དེ་དེ་རིང་ཨ་ནི་ཅིག་ཡང་བསྐྱར་ཅིག་ཞུས་ན་བསམ་སོང་། ཨ་ནི་དེ་དང་མཉམ་དུ་ཨ་ནི་ཡང་ཁ་ཤས་ཀྱིས་དྲི་བ་དེ་འདྲ་ཁ་ཤས་དྲིས་གནང་ཤག་ཨ་ནི་དེ་ལ་ཡང་ད་ངས་རེ་རེ་བྱས་ནས་ལན་འདེབས་ཞུ་ཐུབ་ཀྱི་མི་འདུག་ཡིན། དེ་འདྲ་ཡིན་ཙང་ད་ལྟ་དེ་དེབ་ཅིག་ལ་ཨ་ནི་རྣམ་པ་ཚོ་ལ་ཡང་ཁ་སོ་ད་ལན་འདེབས་ཞུ་ཡ་གི་ཨ་ནི་ཁ་སོ་ད་འབད་བརྩོན་བྱེད་ཀྱི་ཡིན། ད་དང་པོ་དེ་ཁ་སང་གི་ད་འཕོ་བའི་ཁ་སོ་ད་འཕོ་བ་ལ་ཕན་པའི་ཨ་ནི་མན་ངག་ད་གལ་ཆེ་ཤོས་དེ་ད་ལྟོ་བ་ལ་འཕོ་ཡ་དེ་རེད་བ། དེ་བྱས་ད་དེ་དཔེ་ད་དངོས་གནས་གཙོ་བོ་དེ་རེད། དེ་བྱས་ད་དེའི་རྗེས་ལ་ཡ་ད་ད་དུང་མན་ངག་གཅིག་ཞུ་ཡ་ལྷག་ཤག་ད་དེ་ག་རེ་རེད་ཟེར་ན་འདི་རེད། ཕྱག་འཚལ་ཡ་དེ་རེད་ད། འོ་ད་དངོས་གནས་དྲང་གནས་ཕྱག་འཚལ་ཡ་དེ་ཕན་ཐག་ཆོད་རེད་ཤག་དེ་ཡང་ད་ངས་བཤད་ཡ་དེ་ཚོ་ཕལ་ཆེ་བ་དེ་ང་རང་གི་ཉམས་མྱོང་དང་ཨ་ནི་ང་རང་གི་དངོས་སུ་མཐོང་བ་དང་ཐོས་པ་དང་། འོ་དེ་འདྲས་ཀྱི་དཔེ་དངོས་སུ་ཉམས་མྱོང་བྱུང་བའི་ཨ་ནི་གནས་ཚུལ་དེ་ཚོ་ཞུ་གི་ཡོད། དེ་ཞུས་ན་ཕར་ཕྱོགས་ལ་ཡ་དེ་ཕན་ཐོགས་ཆེ་ཡ་འདུག་དེ་འདྲ་ཡིན་ཙང་དེ་ག་གཅིག་གཅིག་གཅིག་བྱས་རེད། གཉིས་གཉིས་བྱས་རེད། སྔོན་མའི་ལོ་རྒྱུས་ནང་དེ་འདྲ་ཡོད་རེད་ཟེར་ན་ཞེ་དྲག་རང་ཡིད་ཆེས་བྱེད་ཀྱི་མི་འདུག་བ། ད་དངོས་སུ་ང་རང་གིས་མཐོང་བ་དང་ཐོས་པ་དང་། འོ་དེ་འདྲས་ཀྱི་དཔེ་དངོས་སུ་ཉམས་མྱོང་བྱུང་བ་དེ་འདྲས་ཕར་བཤད་དུས་ཨ་ནི་མི་ལ་དངོས་གནས་ཕན་ཐོགས་ཆེ་ཡ་ཡོང་གི་འདུག་འོ་ད་དེ་འདྲས་ཡིན་ཙང་ད་དེ་རིང་གི་འདི་ག་རེ་ཞུ་དགོས་རེད། ཕྱག་འཚལ་བའི་སྐོར་འདི་ང་རང་གི་དངོས་སུ་ནི་མཐོང་ཐོས་བྱུང་བ་དེ་འདྲས་ཅིག་སྐོར་ཞིག་ཡིན། ད་དེ་ག་འདྲས་རེད་ཟེར་ན། འོ་ད་དངོས་གནས་དྲང་གནས་ཕྱག་འཚལ་ཡ་དེ་གི་100%ཕན། ལྟོ་བའི་ནད་ལ་ད། ལྟོ་བའི་གི་ནད་སྤྱི་ལ་ད་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ངའི་ཤག་ལ་དགེ་ཕྲུག་ཅིག་ཡོད་རེད་སྔོན་མ། ད་ད་ལྟ་ཁོང་ད་བཀའ་བརྒྱུད་ཀྱི་ཨ་ནི་དཔེ་ཁྲིད་དགེ་རྒན་ད་མཁན་པོ་རེད། མཁན་པོ་བཀའ་བརྒྱུད་ཀྱི་མཁན་པོ་དཔེ་ཁྲིད་དགེ་རྒན་གནང་ནས་བཞུགས་ཡོད་རེད། འོ་ཁོང་གི་མཚན་ལ་ཡ་རྒན་ནོར་བུ་རྒྱལ་མཚན་ཞུ་གི་རེད། འོ་རྒན་ནོར་བུ་རྒྱལ་མཚན་ད་ངའི་ཤག་དགེ་ཕྲུག་རེད། དངོས་གནས་གྲྭ་པ་ཡག་པོ་ཞེ་པོ་ཅིག་ཡོད་ཁོ་རང་། དཔེ་མི་སྲིད་གྲྭ་པ་ཡག་པོ་དང་དངོས་གནས་དྲང་གནས་ཅིག་ག་རེ་ག་འདུག་བྱས། མི་དཔེ་གཡོ་སྒྱུ་ཁྲམ་གསུམ་དེ་འདྲས་ཀྱི་རྩ་ནས་མ་གོས་པ་དངོས་གནས་ཀྱི་གྲྭ་པ་རྣམ་དག་ཅིག་ཡོད། འོ་ཁོང་ད་ངའི་ཤག་དགེ་ཕྲུག་ཡིན་ཙང་ད་ངའི་གི་ཤག་དགེ་ཕྲུག་ཡིན་ཙང་ཁོང་ལ་ཡ་ཕོ་བའི་ན་ཚ་སྡུག་ཅག་ཞེ་པོ་ཅིག་ཡོད་རེད། ད་ཕོ་བའི་ན་ཚ་དེ་ལ་བོད་སྨན་ཅིག་ཟས། བོད་སྨན་ཅིག་ཟས། བོད་སྨན་ད་ལོ་མང་པོ་ཞེ་པོ་ཅིག་བོད་སྨན་ཟས་ནས་ཁྱོན་ནས་མ་ཕན་པ་རེད། ད་ཕན་མ་སོང་། ཕན་ཡོད་མ་རེད་ད། དེ་འདྲས་བྱས་ནས་ཨ་ནི་ཐ་མ་ཅིག་ཁོ་རང་ད་རྡོ་རྗེ་གདན་ལ་ཕྱིན་བྱས་ཨ་ནི་ད་ཕྱག་འབུམ་གཅིག་འཚལ་རེད། རྡོ་རྗེ་གདན་ལ་ཕྱིན་ཕྱག་འབུམ་གཅིག་འཚལ་ནས། འོ་ད་མར་ཡོང་དུས་སྒང་ལ་མི་དངོས་གནས་དྲང་གནས་ཕོ་བའི་ན་ཚ་དེ་དཔེ་སངས་དྲག་ཕྱིན་བྱས། ཨ་ནི་དེ་ག་སོགས་རེད་ད། གདོང་གི་ཤ་མདོག་དེ་ཚོ་ཅིག་ད་དེ་ཁུ་ཚུར་དེ་ཚོ་དམར་པོ་རེད་ཆགས་ཤག་པགས་པའི་མདོག་ཅིག་དང་ཞེ་པོ་ཅིག་ཡག་འགྲོ་ཤག་ང་ནི་དཔེ་ཧང་རང་སངས་སོང་། འོ་ད་དངོས་གནས་དྲང་གནས་མི་ད་ཕྱོགས་གཅིག་ནས་སྡིག་པ་དག་པའི་གི་ད་དེ་འདྲའི་གི་མི་ད་ཅིག་རྟགས་མཚན་འདྲ་བོ་ཅིག་དང་། ལྷག་པར་དུ་ད་ལུས་རྩལ་རེད་བ། ད་ཕྱག་འཚལ་ཟེར་དེ་དངོས་གནས་རང་ལུས་རྩལ་རང་རེད་བ། དེ་ཡིན་ཙང་དེ་མ་ཟད་ད་ང་རང་ཚོ་ཕྱི་རྒྱལ་གྱི་ནི་སྨན་པ་ཅིག་ད་ལྟ་ཨ་རི་ལ་ཡོད་རྒྱུ་བོད་པ་ལ་དཔེ་དགའ་པོ་བྱེད་མཁན་གྱི་ཕྱི་རྒྱལ་གྱི་སྨན་པ་ཅིག་ཡོད་ཟེར་ནིའུ་ཡོག་ལ། འོ་ཁོང་གིས་དཔེ་ད་ཅིག་ཕྱག་འཚལ་དགོས་རེད། ད་ཕྱག་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་དཔེ་ཞེ་པོ་ཅིག་བསྔགས་བརྗོད་གནང་གི་རེད་ཟེར་ངས་དེ་འདྲ་གོ་བྱུང་། སྔོན་མ་ང་ནིའུ་ཡོག་འགྲོ་དུས། འོ་དེ་འདྲ་ཡིན་ཙང་དེ་བདེན་པ་རང་རེད། དངོས་གནས་ག་རེ་ལ་ཡིན་ན་ཕན་གྱི་རེད། ད་དེ་ཕྱག་འདི་གི་དངོས་གནས་དྲང་གནས་ཀྱི་ད་འོ་ཁྲག་ཤེད་ཟེར་ཡག་དང་གཅིན་སྙི་ན་ཚ་ཟེར་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་སེམས་མ་སྐྱིད་པ་ཆགས་ནས་བུ་སུ་ཐོག་ཡག་དང་། ད་མགོ་ན་ཡག་དང་། ད་གང་ཅི་པུས་མོ་ན་ཡག་དང་། མཇིང་པ་ན་ཡག་དང་། མཇིང་ཚིགས་ན་ཡག་དང་། ད་དེ་ཚོ་གང་ག་ལ་ཕན་གྱི་འདུག་བ། དེ་གི་ཧང་སང་རེད་ཤག་དེ་འདྲ་ཡིན་ཙང་སྔོན་མ་ངས་ཞུ་ཡག་གི་ད་ལྟ་ས་སྐྱའི་གྲུབ་ཐོབ་ཁོང་གིས་ཡ་དེ་མི་མང་པོ་ལ་ཡ་ཨ་ནི་ན་ཚ་ད་ཅིག་སྡུག་ཅག་དེ་འདྲ་ཡོད་དུས། ཁོང་གིས་ཕྱག་འབུམ་གཅིག་འཚལ་ཤོག་གསུང་གི་འདུག་བ། འོ་དེ་འདྲ་གསུང་གི་འདུག་བྱས་ཙང་། འོ་དེ་འདྲ་བྱས་ནས་མི་ད་ཁ་སོགས་རེད། ང་རང་ཚོའི་གྲོང་པའི་ནང་ལ་སྦེལ་ཀོབ་དང་ཀོ་ལི་གྷལ་དང་། འོ་དེ་ཚོ་ལ་ཡོད་པའི་གྲོང་པའི་ནང་གི་མི་དེ་ཚོ། འོ་གྲོང་གསེབ་ཀྱི་མི་མང་པོ་ལ་ཡ་དེ་འདྲའི་གསུངས་བྱས་ཕྱག་འཚལ་མཁན་མང་པོ་བྱུང་རེད། འོ་དེ་འདྲ་ཡིན་ཙང་ཕྱག་དེ་དངོས་གནས་དྲང་གནས་100%། འོ་ད་ད་ཅི་ངས་ཞུས་སོང་ང་། མིག་མཐོང་ལག་ཟིན་ཁོ་རང་། སྨན་ག་ཚོད་ཟ་ནས་བོད་སྨན་ག་ཚོད་ཟ་ནས་ཕན་མ་སོང་། མ་ཕན་པ་རེད། ད་མི་རྡོ་རྗེ་གདན་ལ་ཕེབས་བྱས་ཁོ་རང་གི་མི་ཕྱག་ འབུམ་གཅིག་འཚལ། དེ་འདྲ་བྱས་དུས་ལྟོ་བའི་ན་ཚ་ཆ་ཚང་དྲག། ལྟོ་བའི་ན་ཚ་དྲག་མ་ཟད་འདི་གདོང་གི་ཤ་མདོག་དེ་ཚོ་བྱས་དང་ཞལ་རས་ཤ་མདོག་དེ་ཚོ་བྱས་ད་ཅིག་མི་དམར་སི་སི་ར་ཆགས་ཤག། འོ་དེ་འདྲ་ཆགས་འདུག། བྱས་ཙང་ཧང་སང་རེད་ཤག། དེ་འདྲ་ཡིན་ཙང་སྐར་མ་གཅིག་ཞུ། འོ་དེ་འདྲ་ཡིན་ཙང་ཕྱག་དེ་ཡིན་གཅིག་མིན་གཅིག་འཚལ་གནང་ཤག། ཨ་ནི་ཕྱག་དེ་འཚལ་ན་སྡིག་པ་ཡང་དག་གི་རེད་བ། འོ་དེ་འདྲ་རེད། འོ་དེ་འདྲ་བྱས་ནས་གཙོ་བོ་དེ་ད་སྡིག་པ་དག་ཡག་ལ་བསམ་བཏང་ན་སྡིག་པ་དག་སོང་ན་ན་ཚ་རང་བཞིན་གྱིས་དྲག་འགྲོ་གི་རེད། འོ་དེ་འདྲ་ཡིན། འོ་འདི་བྱས། ད་དེ་ནས། ད་ཁ་སང་ངས་དེ་ནང་ལ་ཡ་ཕོ་བའི་ནད་ལ་ཕན་པའི་མན་ངག་ཟེར་དུས་སྒང་ལ་ཨ་ནི། འགའ་ཤས་ཀྱིས་མན་ངག་ཟེར་དུས་ཅིག་ག་ཞུ་བ་རེད་ད། སྔགས་ཡིན་པའི་བཟོ་འདྲ་ཅིག་གོ་གི་འདུག་བ། དེ་མན་ངག་ཟེར་དུས་སྔགས་ཟེར་གི་ཡོད་མ་རེད་ད། མན་ངག་ཟེར་དུས་སྒང་ལ་ཨིན་སི་ཊྲག་ཤན། ཨིན་ཇི་ནང་བྱས་ན་ཨིན་སི་ཊྲག་ཤན། རྒྱ་གར་གྱི་སྐད་ལ་བྱས་ན་ཨུབ་དེཤ་ཟེར་འདུག་བ། འོ་བསླབ་བྱ་འདྲ་བོ་ཅིག། འོ་དེ་ལ་མན་ངག་ཟེར་ན་བསླབ་བྱ་གི་བཟོ་འདྲ་ཅིག་རེད་བ། འོ་བསླབ་བྱའི་བཟོ་འདྲ་ཅིག་རེད་མན་ངག་ཟེར། ད་ཨུབ་དེཤ་རྒྱ་གར་སྐད་ལ་བྱས་ན་ཨུབ་དེཤ། ཨ་ནི་ཨིན་ཇི་སྐད་ལ་བྱས་ན་ཨ་ནི་ག་ས་ཨིན་སི་ཊྲག་ཤན། འདི་རེད་མ་གཏོགས་གཟུངས་སྔགས་དང་འབྲེལ་བ་ཡོད་མ་རེད་དེ། གཟུངས་སྔགས་དང་འབྲེལ་བ་ཡོད་མ་རེད། འོ་དེ་འདྲ་བྱས། ད་དེ་ནས་ངས་སྤྱན་འབུལ་ཅིག་ཞུས་པ་ཡིན་ན། འོ་རེད་ཨ་ཁོ། འདི་མི་འདུག། སྐར་མ་གཅིག་ཞུ་བ། ངས་དེ་གཅིག་སྤྱན་འབུལ་ཞུ་བ། འོ་རེད་ད། ད་ག་འདྲས་རེད་ཟེར་ན། འདི་འདྲས་རེད། ད་བྱས་ཙང་མན་ངག་འདི་ལབ་དུས་ཨ་ནི་མང་པོ་ཅིག་ད་འོ་དེ་དགེ་བཤེས་ལགས་ཨ་ནི་སྔགས་དེ་ག་པར་ཡོད་རེད། Where is the mantra ཟེར་ཁ་ཤས་ཀྱིས་དེ་འདྲའི་ཐེངས་མི་གཉིས་ཙམ་ཞིག་དེ་འདྲའི་གསུངས་ཤག། དེ་མན་ཏྲ་དང་འབྲེལ་བ་ཡོད་མ་རེད། མན་ངག་ཟེར་དེ་མན་ཏྲ་འབྲེལ་བ་ཡོད་མ་རེད། ད་ངས་ཞུས་སོང་ང་། དེ་རེད། ད་ཡིན་ནའི་ངས་ཞུ་ལ་འོ་གཅིག་བྱས་ན་དེ་ལ་སྔགས་དེ་འདྲའི་གཟུངས་སྔགས་དེ་འདྲའི་ཡོད་ཀྱི་རེད། ད་ཕོ་བ་ལ་ཕན་པའི་གཟུངས་སྔགས་དེ་འདྲའི་ཡོད་ཀྱི་རེད་ད་དྲན་སོང་། དེ་མི་འདུག། ངས་ཞུ་ལ་མདོ་ནང་ལ་བཙལ་རེད་བ། འོ་མདོ་ནང་ལ་འདུག། མདོ་ནང་ལ་རྒྱུད་ནང་ལ་འདུག་ལ། ཨ་ནི་ད་ག་ནང་བཞིན་གཟུངས་འདུས་ནང་ལ་འདུག། བྱས་ཙང་ད་ངས་དེ་གཅིག་སྤྱན་འབུལ་ཞིག་ཞུས་ན་ཨ་ནི་ཡང་དེ་ཕན་གྱི་རེད་དྲན་འདུག། དེ་མིན་སྔགས་དེ་བགྲངས་ན་ཨ་ནི་ད་དུང་ལྷག་པར་དུ་ཨ་ནི་ཕོ་བ་ལ་ཕན་ཡག་གི་ཁྱད་ཆེན་པོ་ཡོད་རེད་བ། འོ་དེ་འདྲ་རེད། ད་ངས་དེ་སྔགས་དེ་གཟུངས་སྔགས་དེ་ངས་སྤྱན་འབུལ་ཞུས་ན་འདི་རེད། འོ་མ་ཞུ་བའི་ནད་བྱང་བའི་གཟུངས། ད་འདི་ག་པར་ཡོད་རེད་ཟེར་ན། སྡེ་དགེ་བཀའ་འགྱུར་རྒྱུད་རེད། ཝ་བྱས། ཝ་པ་བྱས། 114་གི་བདུན་ཚིགས་ཡིག་འབྲུ་བདུན་པ་ན་འདུག་བ། ཨ་ནི་གཟུངས་འདུས་ནང་ལ་འདུག་སྟེ། བྱས་ཙང་དེ་གཉིས་ཀ་ན་ཡོད་རེད། དེ་ཡིན་ཙང་ད་དེ་ག་འདྲ་རེད་ཟེར་ན། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། སྲེག་ཟའི་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ད་དེ་བྱས། ད་སྔགས་དེ་འདི་རེད་ད། ཏདྱ་ཐཱ། ཧུ་རེ་ཧུ་རེ། པུ་ཏྲ། ག་ཏི་ནི་སྭཱ་ཧཱ་ཟེར་དེ་རེད་ད། ད་སྔགས་དེ་རེད་ཤག། བྱས་ཙང་ད། སྔགས་འདི་བགྲང་གི་བགྲང་གི་ཨ་ནི། ཏདྱ་ཐཱ་ཧུ་རེ་ཧུ་རེ། པུ་ཏྲ་ག་ཏི་ནི་སྭཱ་ཧཱ། ཏདྱ་ཐཱ་ཧུ་རེ་ཧུ་རེ། པུ་ཏྲ་ག་ཏ་ནི་སྭཱ་ཧཱ། ཏདྱ་ཐཱ་ཧུ་རེ་ཧུ་རེ། པུ་ཏྲ་ག་ཏ་ནི་སྭཱ་ཧཱ་ཟེར་འོ་དེ་འདྲ་བྱས་ནས། འོ་དེ་སྔགས་དེ་གསུང་གི་གསུང་གི། སྔགས་དེ་གསུང་གི་གསུང་གི་ཨ་ནི་ད། ག་སོགས་རེད་དེ་ཐུབ་པ་བྱས་ན་ད་ཕན་ཆད་ཡོད་རེད་བ། འོ་ཏདྱ་ཐཱ་ཧུ་རེ་ཧུ་རེ། པུ་ཏྲ་ག་ཏི་ནི་སྭཱ་ཧཱ། འོ་རེད། ད་འདི་ལ་ཡ་དོགས་གཅོད་ཅིག་ཞུ་ཡ་ཡོད་ད། སྭཱ་ཧཱ་བྱས། ད་དེ་བྱས། ད་དེའི་སྔགས་དེ་ལ་ཡང་དེ་མ་འདྲ་བ་འདུག། ད་གཟུངས་འདུས་ནང་ལ། གཟུངས་འདུས་ནང་ག་རེ་གསུངས་སོང་ཟེར་ན། ཏདྱ་ཐཱ་ཧུ་རེ་ཧུ་རེ། པུ་ཏྲ་ག་ཧ་ནེ་སྭཱ་ཧཱ་ཟེར་འདུག། འོ་དེ་འདྲ་ཞིག་འདུག། དེ་ཏོག་ཙམ་མ་འདྲ་འདུག། དེ་ཏོག་ཙམ་འདྲ་གི་མི་འདུག། ད་ཡི་གེ་ནང་ལ། ཏདྱ་ཐཱ་ཧུ་རེ་ཧུ་རེ། པུ་ཏྲ་ག་ཏ་ནི་ག་ཏ་ནི་སྭཱ་ཧཱ། དེ་རྒྱུད་ནང་འདུག། ད་དེ་ཏོག་ཙམ་ཁུངས་བཙན་པ་བཟོ་འདྲ་ཅིག་བྱེད་དགོས་རེད་ད། རྩ་བའི། དེ་ནས་རྒྱུད་ནང་ཚུར་ལེན་རྒྱུ་རེད་བ། གཟུངས་འདུས་ཟེར་དེ། གཟུངས་འདུས་ཟེར་དེ་རྒྱུད་མང་པོ་ནང་གསུངས་བཞག་ཡོད་རེད་བ། གསུངས་བཞག་རྒྱུ་དེ་ཚུར་ བསྡུས་བཞག་རྒྱུ་འདི་ལ་གཟུངས་བསྡུས་བྱས་རེད་བ། སྔགས་གཟུངས་སྔགས་མང་པོ་འདི་ཚུར་གཞན་དག་ནས་ལེན་བཞག་རྒྱུ་འདི་ཚུར་བསྡུས་བཞག་རྒྱུ་དེ་ལ་ཕྱོགས་གཅིག་ཏུ་བསྡུས་བཞག་རྒྱུ་དེ་ལ་ཨ་ནི་གཟུངས་བསྡུས་བྱས་རེད་བ། གླེགས་བམ་ཅིག་ཡོད་རེད་བ། འོ་དེ་རེད། ད་དེ་ལ་གང་ཏ་དི་ཡ་ཐ་ཨོཾ། ཏ་དི་ཡ་ཐ་ཧུ་རེ་ཧུ་རེ་ཧུ་ཏྲ་ག་ཏ་ནི་སྭཱ་ཧཱ། ད་དེ་སྔགས་དེ་བྱས། ད་གཟུངས་བསྡུས་ནང་ལ་ཏོག་ཙམ་མ་འདྲ་ག་རེ་ཡོད་ཟེར་ན། ཏ་དི་ཡ་ཐ་ཧུ་རེ་ཧུ་རེ། ག་ཏྲ། ག་ཧ་ནི་སྭཱ་ཧཱ། ག་ཧ་ནི་སྭཱ་ཧཱ། འོ་དེ། ག་ཧ་ནི་སྭཱ་ཧཱ། འོ་དེ་འདྲས་ཀྱི་ཁྱད་པར་ཞིག་འདུག་འོ་དེ་ཁྱད་པར་མ་གཏོགས་གཞན། ད། ཁྱད་པར་མི་འདུག་འོ་དེ་འདྲས་ཡིན་ཙང་ད། འོ་དེ་འདྲ་ཡིན་ཙང་ད་སྔགས་དེ་འདོན་གྱིན་འདོན་གྱིན། འོ་དེ་ཚོ་སྔགས་དེ། ཏ་དི་ཡ་ཐ་ཧུ་རེ་ཧུ་རེ་ཧུ་ཏྲ། ག་ཏ་ནི་སྭཱ་ཧཱ། འོ་དེ་འདོན་གྱིན་འདོན་གྱིན་བྱས། འདི་འདོན་གྱིན་འདོན་གྱིན་ཨ་ནི། ཕུལ་གྱི་ཡིན་ན། འོ་ཕུལ་གྱི་ཡིན་ན། ཨ་ནི། འོ་ད་དེ་དེ་ཙམ་དུ་མ་སྦྱང་སྦྱང་ཅིག་ངས་དེ། འདི་འདྲ་ཞིག་གསུངས་འདུག་བ་དེ། འོ་དེ་རེད། འོ་ཆོ་ག་འདི་ནི་འོ་རེད་དེ་ཆོ་ག་འདི་ནི་ལག་པ་ལ་བཟླས་བརྗོད་བྱས་ནས་ལྟོ་རྙེད་ན་མ་ཞུ་བའི་ནད་བྱང་བར་འགྱུར་རོ། ཞེས་སོགས་དེ་སྔགས་དེ་འོ་རེད་ལག་པ་ལ་རྒྱག་དགོས་འདུག་ད། འོ། ཏ་དི་ཡ་ཐ་ཧུ་རེ་ཧུ་རེ་ཧུ་ཏྲ་ག་ཏ་ནི་སྭཱ་ཧཱ། ཏ་དི་ཡ་ཐ་ཧུ་རེ་ཧུ་རེ་ཧུ་ཏྲ་ག་ཏ་ནི་སྭཱ་ཧཱ་ཟེར་ནས། ལག་པར་ཕུར་ཁྱབ། ད་དེ་ག་ཚོད་མང་ང་འདོན་ཐུབ་ན་ཡང་སྔགས་དེ་ག་ཚོད་མང་ང་ཨ་ནི་ག་སོ་བ་རེད་ད། སྔགས་དེ་ག་ཚོད་མང་ང་འདོན་ཐུབ་ན་ཡང་དེ་ག་ཚོད་ཀྱིས་ཕན་ཡོན་ཆེ་གི་རེད། འོ་དེ་ནི་ཨ་ནི་ཏ་དི་ཡ་ཐ་ཧུ་རེ་ཧུ་རེ་ཧུ་ཏྲ་ག་ཏ་ནི་ག་ཏ་ནི་སྭཱ་ཧཱ། ཏ་དི་ཡ་ཐ་ཧུ་རེ་ཧུ་རེ་ཧུ་ཏྲ་ག་ག་ཏ་ནི་སྭཱ་ཧཱ་ག་ཏ་ནི་སྭཱ་ཧཱ་ཟེར་ནས་ལག་པར་ཕུར། འོ་རེད་ད། འོ་དེ་འདྲ་བྱས་ད། འོ་དེ་འདྲས་རེད་ཟེར་དེ་འདྲས་རེད་ཟེར་བྱས་ད་དེ་གཉིས་ཀྱི་ཕྱག་འཚལ་ཡ་དེ་དང་ཡིན་གཅིག་མིན་གཅིག་ད་ཕྱག་འཚལ་དུས་སྒང་ལ་མང་པོ་འཚལ་མ་ཐུབ་ན་འགྲིག་གི་རེད་བ། རྐྱང་ཕྱག་ཡག་ཤོས་རེད་ད། རྐྱང་ཕྱག་ཡག་ཤོས་རེད། ཨ་ནི་གཙོ་བོ་དེ་སུ་སུ་ང་རང་ཚོ་ད་ཕོ་བའི་ན་ཚ་དེ་རྒྱུ་རྐྱེན་མང་པོ་ཡོད་རེད་དེ་གཅིག་ན་ཚ་རྒྱུ་རྐྱེན་གཅིག་དེ་གཟུགས་པོ་འགུལ་སྐྱོད་མ་རྒྱག་པའི་སྐྱོན་རེད་དོ། གཙོ་བོ་དེ་ཨ་ནི་གླིང་སྐོར་དང་དེ་འདྲ་ལ་ཞབས་སྐོར་དང་དེ་འདྲ་ཕེབས་ན་དཔེ་ཡག་པོ་ཡོད་རེད། ད་ང་ཚོའི་ནམ་རྒྱུན་སྲོལ་རྒྱུན་བཟང་པོ་ཞིག་ཡོད་རེད་བ་བོད་ཀྱི། འོ་དེ་མིན། གླིང་སྐོར་ལ་ཕེབས་ཨ་ནི་སྡིག་པ་ཡང་དག་གི་ཡོད་རེད། གཟུགས་པོའི་འཕྲོད་བསྟེན་བྱས་དཔེ་མི་སྲིད་ཡག་པོ་འདུག་བ། འོ་དེ་འདྲ་བྱས། ཨ་ནི་དེ་ག་ནས་ཆུ་ཚོད་གཅིག་འོ་ཆུ་ཚོད་ང་འགྲོ་གི་ཡིན་ན་ད་དེང་སང་གནམ་གྲང་ཐག་ཆོད་བྱས་འགྲོ་ཐུབ་ཀྱི་མི་འདུག་མ་གཏོགས་གཞན་ཆུ་ཚོད་གཉིས་དང་སྐར་མ་17། མཚམས་སུ་ཆུ་ཚོད་གསུམ་ཙམ་འགྲོ་གི་རེད་ད། ཉི་མ་རྟག་པར་རེ་འགྲོ་གི་རེད། གཟུགས་པོ་ཞེ་པོ་ཅིག་ཕན་པོ་ཞེ་པོ་ཅིག་འདུག་ད་གཟུགས་པོ་ལ། དཔེ་ན་ཚ་ཁྱོན་ནས་ན་ཡ་མི་འདུག་དེ་ནས། འོ་དེ་འདྲ་ཡིན་ཙང་དེ་འདྲས་འཆམ་འཆམ་ཕེབས་ཡག་དང་། ཨ་ནི་ཕྱག་དེ་འོ་ཕྱག་དེ་ད་རྐྱང་ཕྱག་འཚལ་ན་ཡག་པོ་རེད་ད་རྐྱང་ཕྱག་འཚལ་ཡག་གི། དེ་འདྲ་ད་ཚོང་རྒྱབ་ས་ད་དེ་ཚོ་ལ་ཉིན་གཅིག་ད་རྐྱང་ཕྱག་འཚལ་ས་དེ་འདྲས་ཀྱི་ཡོད་མ་རེད་བ། ཨ་ནི་བསྐུམ་ཕྱག་འཚལ་ན་འགྲིག་གི་རེད། དང་པོ་བཅུ་ཉི་ཤུ་འདྲ་འཚལ། ཨ་ནི་མང་ཙམ་མང་ཙམ་ཨ་ནི་བརྒྱ་འཚལ་ན་ཞེ་དྲག་ཡག་པོ་རེད། ཨ་ནི་རྔུལ་ནག་དེ་རྒྱབ་དེ་ཞེ་པོ་བྱེད་ཀྱི་རེད་ད་བརྒྱ་འཚལ་རྐྱང་ཕྱག་བརྒྱ་ཐམ་པ་འཚལ་ན་དཔེ་རྔུལ་ནག་དེ་དང་རྒྱབ་བྱས་གཟུགས་པོ་ལ་ཕན་པོ་ཞེ་པོ་ཅིག་འདུག་འདུག་འདུག་ད་སྤྱིར་བཏང་སྡིག་པ་དག་པ་ཙམ་དུ་མ་ཟད། འོ་དེ་འདྲ་ཡིན་ཙང་འོ་དེ་རྐྱང་ཕྱག་དེ་ཡག་པོ་ཅིག་འཚལ་ན་ཨ་ནི་གཟུགས་པོ་དཔེ་ཕན་གྱི་རེད། འོ་དེ་འདྲ་བྱས། དེ་བྱས་ད་དེ་ནས། ད་དེ་ནས། འོ་རེད་ད་ད་ལྟ་འདི་གི། དེ་ག་ས་ད་ལྟ་འདི། ཨོ་ལ་ཨ་ནི། བྱུག་པ་བྱུག་ཡག་གི། དེ་མིན། ང་ཁ་སང་བཤད་ཡག་བརྗེད་འདུག་བ། ཁ་སང་བཤད་ཡག་བརྗེད་ཤག་ཨ་ནི། ང་ངས་མ། ད་ངས་དེང་སང་ད་ངས་ངོ་དེབ་དེ་སྒོ་བརྒྱབ་ཡིན། ཅིག་ཟང་ཟིང་མང་པོ་ཡོད་ཀྱང་སེམས་མ་སྐྱོ་ཆགས་ཀྱི་འདུག་བ། ཡིན་ཙང་ད་ངས་ངོ་དེབ་དེ་སྒོ་བརྒྱབ་ཡིན་ཙང་ང་ལ་ངོ་དེབ་ཡོད་མ་རེད། འོ་བྱས་ཙང་སྔས་མ་ཡིན་ན་ངོ་དེབ་ཐོག་ལ་ཕར་ཚུར་འབྲེལ་བ་བྱེད། མི་དེ་ཚོས་འབྲེལ་བ་བྱེད་ཀྱི་རེད་བ་ང་ལ། འོ་དེ་འདྲ་བྱས་ནས་ད་གང་ཅི། རྡ་རམ་ས་ལ་ལ་ཨ་ནི། བོད་མི་ལོ་གཞོན་གཞོན་ཞིག་འདུག་ཁོ་རང་། གཞུང་གི་ཞབས་ཞུ་དེ་འདྲ་ཡིན་ས་རེད་ཞབས་ཞུ་བ་དེ་འདྲ་ཡིན་ས་རེད། འོ་དེ་འདྲ་བྱས་ནས་ཁོ་རང་དེ་ལྟོ་བ་ནད་པ་ཡིན། འོ་དེ་འདྲ་གསུང་གི་འདུག་འོ་བྱས་ཙང་ང་ལ། ཅིག་ཐབས་ཤེས་དེ་འདྲ་ཡོད་རེད་པས། ཨོ་དེ་འདྲ་ངས་འདུག་བྱས་ན་དེ་ཕན་གྱི་རེད་ལབ་བྱས། ཨ་ནི་ཁོང་དགའ་རོགས་གནང་སོང་། ད་དེང་སང་ག་འདྲ་ཡོད་མེད་མི་ཤེས། ཨོ་དེ་འདྲ་བྱས་ནས་ཨ་ནི་རྗེས་ལ་ངས་ཀྱི་ད་གང་བྱས་དོན་དག་ཁ་ཤས་འགྲོ་ཨ་ནི་ཟླ་བ་གཅིག་འགྲོ་དེ་འདྲ་ཞུ་ལ་ངས་ཁོང་རང་ལ་བཀའ་འདྲི་ཅིག་ཞུས་པས། ད་དེ་ག་འདྲ་ཕན་གྱི་འདུག་དང་པོ་དེ་བ་ག་འདྲ་ཕན་གྱི་འདུག་ཟེར་དུས་ཡག་པོ་ཕན་གྱི་འདུག་ཟེར་འདུག་ཨ་ནི་ཞོར་ལ་ཡང་བསྐྱར་ཨ་ནི་ད་ངས་ག་ཚོད་དངོས་གནས་འདི་ཕན་གྱི་ཡོད་ན་ད་ང་ལ་དེ་ག་ངོ་སྲུང་ཡ་ཆེད་དུ་ལབ་ཀྱི་ཡོད་ན་ག་རེ་ཡིན་ན་མི་ཤེས། ད་ངས་ཀྱི་ཨོ་དེ་འདྲའི་ལབ་དགོས་མ་རེད་ད། དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་འདི་ཕར་བཤད་རོགས་གྱིས། ཨ་ནི་ཡག་པོ་འདུག་ཕན་ན་ཕན་པ་དང་མ་ཕན་ན་མ་ཕན་པ། ཨ་ནི་ཁྱེད་རང་ལ་བརྒྱ་ཆ་བྱས་ན་བརྒྱ་ཆ་ག་ཚོད་ཙམ་ཕན་གྱི་འདུག་ངས་དྲིས། ཨོ་བརྒྱ་ཆ་60་70་ཕན་གྱི་འདུག་ཟེར། དེ་ནི་ཡང་དགའ་རབ་ཡག་པོ་རེད་བ། ཨོ་དེ་གྲོད་ཁོག་ཡིན་ནའི་ད་གྲོད་ཁོག་སྦོ་ཡ་དེ་ད་ལྟ་ལ་སྦོ་གི་འདུག་ཟེར། གྲོད་ཁོག་སྦོ་ཡ་དེ་སྦོ་གི་འདུག་ཟེར། ཨོ་དེ་འདྲ་ཟེར་བོད་སྨན་ཡང་ཟ་གི་ཡོད་ད། ཨོ་དེ་འདྲ་བྱས་ནས་གྲོད་ཁོག་སྦོ་ཡ་དེ་ད་ལྟ་ལ་སྦོ་གི་འདུག་ཟེར། ད་དེ་ངས་བསམ་དང་གྲོད་ཁོག་སྦོ་ཡ་དེ་འདི་ཞུ་ཕན་གྱི་ཡོད་རེད། ཡང་གྲོད་ཁོག་སྦོ་ཡ་དེ་ང་ལ་སྐབས་འགའ་ལ་དེ་འདྲའི་གྲོད་ཁོག་དང་དེང་སང་དེ་རྟག་པར་བྱུང་ཡོད་དེ། མཚམས་མཚམས་གྲོད་ཁོག་སྦོ་ཡ་དེ་མཚམས་མཚམས་ཡོང་གི་འདུག་ག་ཟེར་ན་འཁྱག་པ་དང་། ཡང་ཁ་ལག་དེ་ཁ་ལག་ཟ་ཡ་ཁ་ལག་དེ་ཁ་ལག་གི་ཡང་དེ་མཚམས་མཚམས་གྲོད་ཁོག་སྦོ་ཡ་དེ་ཡོང་གི་འདུག་གཙོ་བོ་དེ་འཁྱག་པ་རེད་པ། འཁྱག་ཡིན་ཙང་ད་དེ་ང་ཚོ་སྐེད་དཀྲིས་ཟེར་གྱི་བ། སྐེད་པ་ལ་དཀྲི་ཡག་གི་སྐེད་གདན་ཟེར་གྱི། ཨོ་དེ་འདྲ་རྡ་རམ་ས་ལ་དང་ད་དེ་ཚོ་ཉོ་ཡག་འདུག་བ། ཁང་དེ་འདུག་བ། སྤོ་ལགས་རྨོ་ལགས་དེ་ཚོ་དཀྲི་གི་ཡོད་བ། ཨོ་དེ་ཚོ་ནང་བཞིན་ང་ཡང་ཡོད། ད་གང་ལྟར་དེ་ཁྱེར་མི་འདུག་བ། ཨོ་དེ་འདྲ་ཅིག་ཡོད། སྙིང་རྗེ་པོ་ཅིག་ཡོད། ཨོ་དེ་འདྲ་དཀྲིས་ན་གི་ནི་གྲོད་ཁོག་ཡོད་ས་དེ་དང་སྐེད་པ་ཡོད་ས་དེ་ཡག་པོ་བྱས་ནས་སྐེད་གདན་དེ་ཕར་བཏགས་བྱས་དེ་དཀྲི་གི་ཡིན་ན་ཨ་ནི་གྲོད་ཁོག་སྦོ་ཡ་དེ་ཡོང་གི་མ་རེད། གྲོད་ཁོག་སྦོ་ཡ་དེ་ཡོང་གི་མ་རེད། གྲོད་ཁོག་སྦོ་ཡ་དེ་འཁྱག་ནས་རེད། ཨ་ནི་གཉིས་ནས་ཡང་ཟས་ཟ་སྟངས་ཟས་རིགས་དེ་འདྲ་ཡང་མི་འཕྲོད་པ་དེ་འདྲ་ཡོང་གི་འདུག་ད། ཨོ་ག་ཚང་ཁ་སང་ཉེ་ཆར་རང་ང་ཏོག་ཙམ་གྲོད་ཁོག་ཏོག་ཙམ་མ་བདེ་བ་ཞིག་འདུག་ཁ་ཅིག་ཏོག་ཙམ་ཅིག་མ་བདེ་བ་རེ་བྱུང་། བཤད་འགྲོ་བཤད་འགྲོ་བྱེད་མཁན་འདྲ་བོ་ཅིག་དེ་འདྲ་ཏོག་ཙམ་མ་བདེ་བ་རེ་བྱུང་། ག་རེ་ཡིན་ན་དྲན་སོང་། ང་དེ་ན་ཡ་དེ་ཞེ་དྲག་ན་གི་མེད། ག་རེ་ཡིན་ན་དྲན། དེ་ཤུལ་ལ་ཅིག་འདི་རེད་ཤག་ང་ཚོ་ད་འདི་ཡོད་པ། ཀ་རེ་ལ་ཟེར་ཞེས་པ། རྒྱ་གར་ཀ་རེ་ལ་ཟེར། འོ་དེ་ང་ཚོས་དེ་མ་འཕྲུལ་འཁོར་ནང་ལ་བཏང་བྱས་ནས་ཁོ་ཇུས་ནང་བཞིན་བཟོས་ནས་ད་ཁོ་ཁུ་བ་བཟོས་ནས་ཨ་ནི་འདི་ང་གཉིས་ཀྱིས་འཐུང་རེད་པ། འོ་འདི་བཤད་སྟངས་ཁ་སོ་ད་དཀར་ཡོལ་འདྲ་བོ་ཆུང་ཆུང་ཞིག་ནང་བླུགས་བྱས། འོ་འདི་ནི་ཉུང་ཉུང་འཐུང་གི་རེད། ཉི་མ་གཉིས་གསུམ་དེ་འདྲས་ཅིག་ཁོ་བགོ་བཤའ་རྒྱག་ནས་འཐུང་གི་ཡོད། འདིའི་གྲོད་ཁོག་དེ་ང་ཏོག་ཙམ་ཉི་མ་གཅིག་གཉིས་ཤིག་ཏོག་ཙམ་མ་བདེ་བ་རེ་བྱུང་། འོ་དེ་འདྲས་རེད་ཤག་བྱས་ཙང་ཡང་འཁྱག་ན་ཡང་མཚམས་མཚམས་འཁྱག་ན་ཡོང་གི་རེད། ཡང་ཁ་ཚ་ཟས་དེ་འདྲས་ཟ་སྟངས་མ་འགྲིག་ན་ཡང་དེ་འདྲས་ཀྱི་ཐོག་ནས་ཡོང་གི་འདུག་བ། ད་གང་ཅི་དྲོ་པོ་དེ་བྱེད་ཡ་དེ་གལ་ཆེ་ཤོས་རེད། དྲོ་པོ་བྱས། ཨ་ནི་ཟས་ག་རེ་གིས་གནོད་ཀྱི་འདུག་སོ་སོ་ཟས་ག་རེ་ཟ་གི་ཡོད། ཐུག་པ་དང་དེ་ཚོ་འཐུང་ན་གནོད། ཆུ་ཁུ་བ་རེད་དེ་ཡང་ང་འདྲས་བཤད་ཡ་དེ་འདྲས་ཡོང་གི་མི་འདུག་བ། ཁ་ལག་གཞན་དག་ག་རེ་ཟ་ན་ཡོང་གི་མི་འདུག་ཡང་དེ་ཀ་རེ་ལ་ཟེར་དེ་དེ་ཁག་ཏིག་དེ་ན་དེ་ཡང་ཏོག་ཙམ་ཅིག་གྲོད་ཁོག་བཤད་འགྲོ་བཤད་འགྲོ་བྱེད་མཁན་འདྲ་བོ་ཅིག་མ་བདེ་བ་རེ་བྱུང་གི་འདུག་བ། འོ་དེ་འདྲ་ཡིན་ཙང་འོ་དེ་ཚོ་ཡང་མཁྱེན་པ་བྱས་ན་མཁྱེན་པ་གནང་ན་ཡག་པོ་ཡོད་རེད། དེའི་ཆེད། ད་དེ་ནས་ནི་ག་སོགས་རེད། ཨོ། དྲི་བ་དྲིས་ལན་དེ་འདྲ་ཅིག་ཁ་ཤས་ཤིག་འདུག་བ། དྲི་བ་ཁ་ཤས་ཤིག་འདུག་ད་དེ་ག་རེ་ཟེར་ན་ཁ་ཤས་ཀྱིས་ད་དེ། དེ་ད་ག་སོགས་རེད་ད། དེ། འཕུར་ས་ཏག་ཏག་དེ་ག་བ་རེད་ཟེར། ཁ་སང་ངས་འགྲེལ་བཤད་གསལ་པོ་ཞུ་རྒྱག་ཡིན་ཏེ། འཕུར་ས་ཏག་ཏག་དེ་བྱས་ཙང་དེ། ལྟོ་བ་འདུག་བ། ལྟེ་བ་འདུག་བ། ལྟེ་བ། དབྱིན་ཇི་ནང་ནེ་ཝལ་ཟེར་ར། ནེ་ཝལ། ནེ་ཝལ་གྱི་སྒང་ལ་སོར་གཉིས་གསུམ་ཅིག་སྒང་ལ་ཨ་ནི་ལྟོ་བ་ཡོད་རེད་བ། ལྟོ་བ་འདུག་བ། ད་ལྟ་ངས་པར་རིས་གཟིགས་འབུལ་ཞུས་ཆོག་དེ་ལག་པ་གཡས་ཕྱོགས་ཏོག་ཙམ་ལག་པ་གཡས་ཕྱོགས་ལ་ཡོད་རེད། འོ་དེ་རེད། བྱས་ཙང་། ལག་པ་གཡས་ཕྱོགས་རེད་གཡོན་ཕྱོགས་རེད། ལག་པ་གཡོན་ཕྱོགས་ལ་རེད། དགོངས་དག་གཡོན་ཕྱོགས། ལག་པ་གཡོན་ཕྱོགས་ལ་རེད་ད། ལག་པ་གཡོན་ཕྱོགས་ད་ངས་མ་གཞི་པར་རིས་དེ་ཅིག་དེ་ངས་འོ་དེ་བི་ཌི་ཡོ་དེ་གཟིགས་དང་། ད་ལྟ་བི་ཌི་ཡོ་ཟེར་བརྙན་ཐུང་སྔོན་ལ་སྔོན་མ་ངས་ཅིག་བཟོས་ཡོད་རེད། ག་ས། སྐྲན་ནད་ལ་ཕན་པའི་ཨ་ནི་མན་ངག་ཟེར་ཅིག་སྐྲན་ནད་དང་སྐྲན་ནད་སོགས་ནད་སྤྱི་ལ་ཕན་པའི་མན་ངག་ཟེར་ཅིག་ཡོད། Curing Illnesses Through Meditation ཟེར། Buddhist Meditation ཟེར་ཅིག་ཡོད་རེད། དེ་ཁ་སང་ངས་ད་ཟླ་བ་ཁ་ཤས་སྔོན་ལ་ངས་ཡར་བཅུག་ཡིན། འོ་དེ་ནང་གཟིགས་དང་། དཔེར་ན་ངས་ཡང་འདི་པར་རིས་ཤིག་ངས་བརྙན་སྤྱན་འབུལ་ཞུ་གོ། ཨ་ནི་མཁྱེན་གྱི་རེད། ཨ་དེ་འདུག་བ། ད་དེ་ག་འདྲ་རེད་ཟེར་ན་དེ། ད་མ་གཞི་ཁོ་རང་དེ། དེ་ལུས་ཀྱི་གནས། ད་ངས་འགྲེལ་བཤད་རྒྱག་བསྡད་འདུག་བ། དེ་ནང་ལ་ཡ། ད་གང་བྱས་དེ་ད། ཀླད་པ་བྱས། འོ་དེ་རྗེས་ཨ་ནི་མགྲིན་པ་བྱས། ཨ་ནི་དེ་གཉིས་དེ་འདི་རེད་བ། ག་ས་གློ་བ་རེད་བ། ཨ་ནི་དེ་ནི་སྙིང་བྱས། ད་གྲོད་ཁོག་དེ་བསྡད་འདུག་བ། དེ་སི་ཊ་མག་ལབ་འདུག་བ། དེ་སི་ཊ་མག་བསྡད་འདུག་བ། ད་མཆིན་པ་བསྡད་འདུག་བ། མཆིན་པ་དེ། མཆིན་པ་དེ་ལག་པ་གཡས་ཕྱོགས་ལ་འདུག་བ། ད་དེ་ནི་མ་དེ་ལག་པ་གཡོན་ཕྱོགས་དེ་ལ་ཡ། ད་ ལྟོ་བ་དེ་ད་འདི་རེད། སི་ཊ་མག་ཟེར་འདི་རེད། ང་རང་ཚོ་ཕོ་བ་ཟེར་འདི་རེད། དེ་འདུག་དེ་ནས་བྱས་ནས་འདི་བར་དུ། ད་འདི་མཁལ་མ་རེད་འདུག་བ། འདི་གཉིས་འདི་མཁལ་མ་བྱས། ད་འོག་ལ་མར་འགྲོ་ན་རྒྱུ་མ་རེད་བ། རྒྱུ་མ། Large intestine, small intestine. ད་རྒྱུ་མ་ཆེ་ཆུང་གཉིས་འདུག་བ། འོ་དེ་འདྲ་བྱས་འདི་ནས་མར་འདུག་འདུག་ཟེར། བྱས་ཙང་ད་ཕོ་བ་ཟེར་དེ་ལག་པ་གཡོན་ཕྱོགས་འདུག་བ། ལག་པ་གཡོན། ལག་པ་གཡོན་གྱི། ལག་པ་ཏོག་ཙམ་ལག་པ་གཡོན་ཕྱོགས་ལ་འདུག་བ། འོ་ད་དེ་འཕུར་ས་དེ་དེ་འཕུར་བ་རེད་ད། ད་དེ། མཚམས་མཚམས་གཡོན་ལ་འཕུར་ན་ཡང་ཡག་གཡས་ལ་འཕུར་ན་ཡང་ཡག་པོ་རེད་དེ། གཡས་ལ་འཕུར་ན་ཨ་ནི། མཆིན་པ་ལ་ཡང་ཕན་གྱི་རེད་བ། མཆིན་པ་ལ་ཡང་ཕན་གྱི་རེད་བ། ད་དེ། ལག་པ་གཡོན་ལ་འཕུར་གྱི་ཡིན། ད་འདི་ཕྱོགས་དེ་འདི་རེད་ད། མཁྱེན་སོང་ང་། འོ་དེ་ངས་ད་འདི་ད། འོ་དེ་ལག་པ་གཡོན་ཕྱོགས་ད་འདུག་བ། འོ་མཆིན་པ་དང་ཁོ་གཉིས་འཁྲིས་ད་གཡས་གཡོན་བྱས་ནས་འདུག་བ། འོ་དེ་འདྲ་རེད། འོ་དེ་འདྲ་བྱས། ད་དེ་ནས་མར་བལྟས་ཤིག་ད་ཆེ་རུ་བཏང་ན། འོ་འདི་རེད་ད། ཕོ་བ་ཟེར་དེ་འདྲ་བྱས་ད། ཕོ་བ་ཟེར་དེ་ད། ཁ་སོག་རེད། འོ་ཆེ་རུ་བཏང་ན་དེ་འདྲ་བྱས་པ་ད། འོ་དེ་འདྲ་བྱས། པར་རིས་ར་བ་ཆེ་རུ་བཏང་ན་དེ་འདྲ་རེད་ཤག་ད། ད་ཕོ་བའི་ནད་ཟེར་དེ་ད་དེ་བ་ཅིག་ལ་ད་ཀེན་སར་ཡོད་ན་ད་འོ་ད་སྒོམ་རྒྱག་ཡ་དེ། འོ་ད་སྒོམ་རྒྱག་ཡ་དེ་རྒྱག་དུས་འོ་ད་འདུག་དེ་ཚོ་གསལ་པོ་མཁྱེན་ན་ཨ་ནི་སྒོམ་རྒྱག་དུས་ཏག་ཏག་ཁ་སོག་ར། སྒོམ་ཏག་ཏག་རྒྱབ་ཤེས་ཀྱི་རེད། གནད་ལ་འཁེལ་བ་བྱུང་གི་རེད། འོ་དེ་འདྲ་རེད་ད། མཁྱེན་སོང་ང་། འོ་དེ་འདྲ་རེད་ད། འོ་དེ་འདྲ་བྱས། འོ་ཡ་ད་དེ་བྱིས་པ་གཅིག་བྱས་རེད་བ། ད་མཁྱེན་སོང་ང་། ཏག་ཏག་ཁོ་རང་དེ་ལག་པ་གཡོན་ཕྱོགས་ཏོག་ཙམ་ལག་པ་གཡོན་ལ་འདུག་བ། འོ་འདུག་ཕྱིན་ད་འདུག་གང་ཅི་འདུག་དཀྱིལ་དེ་ལ་འཕུར་ནས་ཏག་ཏག་བྱེད་ཀྱི་རེད། འོ་དེ་འདྲ་ཞིག་ལག་པ་གཡོན་པས་འདུག་འཕུར་ན་ཏག་ཏག་དེ་ཁོ་ལ་ཏག་ཏག་ཡོང་གི་འདུག་བ། འོ་དེ་བྱས། ད་དེ་ནས་ཨ་ནི་འདི་ག་དུས་ཨ་ནི་འཇུག་པ་དེ་ག་དུས་བྱེད་དགོས་རེད། ལྟོ་བ་གྲོད་ཁོག་སྟོང་པ་ལ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད། དེ་གྲོད་ཁོག་སྟོང་པ་ལ་བྱེད་དགོས་རེད། ད་དེ་སྟོང་པ་ལ་བྱས་ན་ཡག་ཤོས་རེད་བ། འོ་དེ་སྟོང་པ་བྱས་ན་དཔེ་ཏག་ཏག་བྱེད། ད་གང་ཅི་དེ་གི་དེ་འཕུར་ཡ་དེ་གི་ལྟོ་བ་གི་དྲོད་དེ་ཡར་གསོ་གི་ཡོད་རེད་བ། དྲོད་ཡར་གསོ་གི་ཡོད་རེད། འོ་དེ་རེད། མེ་དྲོད་དེ་ཡར་གསོ་གི་ཡོད་རེད། ལྟོ་བའི་མེ་དྲོད་གསོ། འོ་དེ་རེད་ད། འོ་དེ་འདྲས་བྱས། དེ་གྲོད་ཁོག་སྟོང་པ་ལ་འཕུར་ན་ཡག་ཤོས་རེད་ད། ཁ་ལག་ཟས་ཚར་ནས་ཆུ་ཚོད་1་གཞུག་ལ་འཕུར་ན་འགྲིག་གི་རེད་བ་ད། སྟོང་པ་བྱས་ན་ཡག་ཤོས་རེད། ཨ་ནི་སྔ་དགོང་ག་དུས་འཕུར་དགོས་ཟེར། སྔ་དགོང་ད་ག་དུས་ཉིན་གུང་དེ་བ་བྱས་ན་འགྲིག་གི་རེད། ང་ཞོགས་ཀས་བྱེད་ཀྱི་ཡོད། ཞོགས་ཀས་ཁ་ལག་མ་ཟ་གོང་ལ། ཞོགས་ཟས་དེ་མ་ཟ་གོང་ལ། ཨ་ནི་ད་དབྱིན་ཇི་ནང་བྷི་རེག་ཕ་སི་ཟེར་རོ། བྷི་རེག་ཕ་སི་མ་ཟ་གོང་ལ་ཨ་ནི་བྱས། ཨ་ནི་དགོང་དག་ཉལ་ཁ་ལ་འོ་འཕུར་འཕུར་བཏང་གི་ཡོད། འོ་དེ་འདྲ་རེད། འོ་དེ་འདྲ་བྱས། འོ་དེ་འདྲ་བྱས། ད་དེ་དྲི་བ་ཁ་ཤས་ཅིག་ལ་ལན་ཐེབས་སོང་ཨ། ད་དྲི་བ་མང་པོ་ཞེ་པོ་ཅིག་འདུག་སྟེ། ད་དེ་གང་ག་ལ་ལན་རྒྱབ། འོ་རེད། ད་ཤུགས་ཚད་དེ་ག་འདྲས་བྱེད་དགོས་རེད། ཤུགས་ཚད་དེ་ད། ལྟོ་བ་དེ་འཕུར་དུས་སྒང་ལ་ཨ་ནི་ཤུགས་ཆེ་ཆུང་ག་འདྲས་བྱེད་དགོས་རེད་ཟེར་འདུག་བ། ཁ་ཤས་ཀྱིས་དེ་ཁག་མེད། ད་དེ་ག་འདྲས་རེད་ཟེར་ན། ད་གཙོ་བོའི་གི་དམིགས་ཡུལ་དེ་ག་རེ་ཟེར་ན་དེ་ཚ་པོ་བཟོ་ཡ་དེ་རེད་བ། ལྟོ་བ་ཚ་པོ་བཟོ་ཡ་དེ་རེད་བ། དེ་ཡིན་ཙང་ད་ཤུགས་ད་དཔེར་ན་འདི་འདྲའི་འཕུར་འཕུར་བཏང་ད་ལག་པ་དཔེར་ན་ལག་པ་འཕུར་འཕུར་བཏང་ན་ག་རེ་ལག་པ་འཕུར་འཕུར་བཏང་བ་གཅིག་པ་རེད། ལག་པ་འཕུར་འཕུར་འདུག་བཏང་སོང་ན་གང་ཟག་ཅིག་ཚ་པོ་ཆགས་ཀྱི་འདུག་བ། ད་དེ་དང་གཅིག་པ་རེད། དེ་ནང་བཞིན་ཞིག་འཕུར་དགོས་ད། ལག་པ་འཕུར་དུས་སྒང་ལ་ལག་པ་གཉིས་འཕུར་འཕུར་བཏང་དུས་ཞེ་པོ་ཤུགས་ཆེན་པོ་བྱེད་ཀྱི་མ་རེད་བ། ད་གང་ཅི་དེ་འདྲའི་འཕུར་བྱས་ད་ཚ་པོ་བཟོ་གི་འདུག་བ། དེ་ནང་བཞིན་རེད་ད་འདུག་བྱས་འཕུར་བྱས། འོ་ད་གིན་དེ་ད་ངས་ཞུ་ཡ་དེ་ཡང་བསྐྱར་ཞུས་པ་ཡིན་ན་ད་ད་གིན་གྱི་སྔགས་དེ་བགྲངས། ཏདྱ་ཐཱ་ཧུ་རེ་ཧུ་རེ་པུ་ཏྲ་ག་ཏ་ནི་སྭཱ་ཧཱ་ཟེར་ཏེ་ལབ་ཨ་ནི་ལག་པར་འཕུར་རྒྱག་ཨ་ནི་ལག་པ་དེ་ཏོག་ཙམ་འཕུར་འཕུར་བཏང་ཚ་པོ་བཟོས། འོ་བྱས་ནས། སྔགས་དེ་བགྲངས། སྔགས་བགྲང་གིན་བགྲང་གིན་ལག་པ་ཚ་པོ་བཟོས། སྔགས་བགྲངས་བགྲངས་བགྲངས་སྔགས་དེ་ག་ཚོད་བགྲང་ཐུབ་ཐུབ་ཅིག་བགྲངས། དེ་ཤུལ་རིང་ལག་པ་དེ་ཚ་པོ་བཟོས། ལག་པ་ཚ་པོ་ཆགས་ཀྱི་རེད། ཨ་ནི་འཕུར། ཨེ་འདུག་ལག་པ་འདུག་ལག་པ་གཡས་པ་གཡས་སྐོར་རྒྱབ་གཡས་སྐོར་རྒྱབ་འདུག་བྱས། འཕུར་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 བྱས་ནི་གང་འཚམ་བྱས་ནས་ཨ་ནི། ལག་པ་གཡས་པ་དེ་ད་ན་གི་རེད་བ། ཨ་ནི་ལག་པ་གཡོན་མ་དེ་གི་ད་ག་ནང་བཞིན་གཡོན་སྐོར་རྒྱབ་འདུག་འཕུར་འཕུར་བཏང་འཕུར་འཕུར་བཏང་། འོ་དེ་འདྲ་ཞིག་འཕུར་འཕུར་བཏང་འོ་ད་འདུག་སེ་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་གཡས་དང་གཡོན་ཕྱོགས་ལ་ཏོག་ཙམ། དཀྱིལ་ལ་དེ་བྱེད་ཀྱི་བྱེད་ཀྱི་གཡས་དང་གཡོན་ལ་དེ་བྱེད་ཀྱི་ཡིན་ན་ཨ་ནི་མཆིན་པ་དང་ཨ་ནི་མཁལ་མ་ལ་ཕན་གྱི་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་མཁལ་མ་དེ་གཡས་གཡོན་གཉིས་ལ་ཡོད་རེད་བ། དེ་གཡས་གཡོན་གཉིས་ལ་ཡོད་རེད་བ། ཨ་ནི་མཁལ་མ་དེ་ལ་འཕུར་འཕུར་བཏང་། ཨ་ནི་ཚོ་མཁལ་མ་དེ་ཡག་པོ་ཆགས་ཀྱི་རེད་བ། ཐང་པོ། ཨ་ནི་ན་ཚ་མེད་པ་ཡག་པོ་ཆགས་ཀྱི་རེད་བ། ན་ཚ་སྔོན་འགོག་བྱེད་ཀྱི་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། འོ་དེ་འདྲ་བྱས། ད་དེ་ནས་ག་རེ། འོ་ད་ཀོ་ཀོ་ནཊ་དེ་ག་འདྲས་བྱས་ཡོད་རེད་ཟེར་ཁ་ཤས་ཀྱིས་ཧ་གོ་གི་མི་འདུག་ད་ཀོ་ཀོ་ནཊ་ཟེར་ན་འདི་རེད་ད། འདི་འདྲས་བྱས་ཡོད་རེད། འོ་དེ་འདི་རེད་ད། འདི་བྱས་རེད། ཨོ་དེ་རེད་ད་དེ་འདུག་ཨོ་དེ་རེད་ད་ཀོ་ཀོ་ནཊ་སོན་ད་མཁྱེན་གྱི་འདུག་ད་གཟིགས་ཀྱི་འདུག་ཨོ་དེ་རེད། དེ་བྱས། ཨོ་རེད་ད་ཡང་ཁ་ཤས་ཀྱིས་ངས་ཁ་སང་འདི་འགྲེལ་བཤད་རྒྱག་ཡོད་དྲན་གྱི་འདུག་ཁ་ཤས་གོ་གི་མི་འདུག་བ་ཁྱེད་ཚ། ད་དེ་ག་རེ་ཡིན་ན་ཟེར་འདི་དགེ་བཤེས་ལགས་ཀྱིས་འདི་པི་ལེཊ་ནང་ལ་ཡ། སྡེར་མ་ནང་ལ་ཅིག་རྡོ་འདྲ་བོ་དེ་འདྲ་བླུགས་ཤག་དེ་ག་རེ་ཟེར། དེ་ངས་ཁ་སང་ཞུས་སོང་། ད་དཔེར་ན་འདུག་ཟེར་ནས་ཕུར་བུ་བཏང་གི་རེད་བ། གྲངས་ཀ་རྒྱག་གི་རེད་བ། གྲངས་ཀ་རྒྱག་པ་རེད་ད་གྲངས་ཀ། ད་སྐར་མ་15་བྱས་ན་གྲངས་ཀ་མ་རྒྱག་ན་འགྲིག་གི་རེད་བ། ད་གྲངས་ཀ་རྒྱག་གི་ཡོད། ཞོགས་ཀས་བདུན་བརྒྱ་དང་དགོང་དག་བདུན་བརྒྱ་བྱེད་ཀྱི་ཡོད། ད་ཞོགས་ཀས་བདུན་བརྒྱ་དེ་ད་100%་རེད། ག་དུས་ཡིན་ན་རེད། ད་དགོང་དག་མཚམས་མཚམས་དཀའ་ལས་ཁག་དེ་འདྲ་བྱས་ན་ཡང་བྱེད་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་ཡིན་ཙང་ད་གང་ཅི་ཆ་ཆེན་འདྲ་བོ་ཞིག་རེད་ཧ་ལམ་རེད། དེ་ཡིན་ཙང་ད་དཔེར་ན་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་འདྲའི་བྱས་ནས་ 90 91 92 93 94 95 96 97 98 99 100་ཟེར། ད་གྲངས་ཀ་བཏང་བ་རེད་བ། གྲངས་ཀ་རྒྱག་པ་རེད། གྲངས་ཀ་རྒྱག་དུས་ནི་གྲངས་ཀ་དང་དེ་འདྲའི་ཚར་ཚད་དེ་ན་ཨ་ནི་ཁོ་དེ་བདེ་བོ་མི་འདུག་བ། གྲངས་ཀ་དེ་ཡིན་ཙང་རྡོ་དེ་འདྲའི་རྡོ་རྡེའུ་ཆུང་ཆུང་དེ་འདྲ་ལེན། སྒྲུག་ཡག་འདུག་བ་འདུག་བ། འོ་དེ་འདྲ་སྒྲུག་བྱས་ནས་འོ་ད་100་100་ཚར་དུས་100་ཐམ་པ་ཚར་དུས་ནི་རེ་རེ་བཏང་། འོ་འདུག་སེ་རེ་རེ་བཏང་། ཡང་དེ་འདྲ་ཡང་ཡང་བྱས་ཡང་བྱས་ཡང་ནི་ཡང་100་ཐམ་པ་ཚར་སོང་ན་ཡང་རྡེའུ་གཅིག་བཏང་། ཡང་དེ་འདྲ་བྱས་ནས་ད་གྲངས་ཀ་རྒྱག་ཡ་རེད་དེ། གཞན་དག་ག་གེ་མ་རེད་ད། འདི་གྲངས་ཀ་རྒྱག་ཡ་རེད། གྲངས་ཀ་རྒྱག་ཡ་འོ་ད་དེ་རེད། འོ་འདི་བྱས། འདི་བྱས་ད། ཡང་ངས་ཁྱེད་རང་ཚོ་དྲི་བ་འདི་ཚོ་གསལ་ཐག་ཆོད་ད་ལན་རྒྱག་ཡོད། ད་དེ་ནས་ག་རེ། ད་དེ་ནས། འོ་རེད། ད་འཆམ་འཆམ་ལ་ཡིན་གཅིག་མིན་གཅིག་ཕེབས་དགོས་ལ། འཆམ་འཆམ་ཡིན་གཅིག་མིན་གཅིག་ད་སྐོར་ར་དང་ཞབས་སྐོར་དེ་ཕེབས་ན་དེ་ཞེ་པོ་ཅིག་ཡག་པོ་འདུག་བ། འོ་དེ་ཚོ་ཕེབས། དཔེ་མི་སྲིད་ཕན་ཐོགས་ཞེ་པོ་ཅིག་ཡོད་ད་དེ། འོ་དེ་བྱས། འོ་རེད་ད། འོ་རེད། འདི་སྒང་ལ་ནི་ཕོ་བ་ཚ་ཤ་རྒྱབ་ན་ག་ཚོད། འོ་རེད། འདི་སྒང་ལ་ངས་ཞོགས་ཀས་ཆ་ཆེན། མོག་ཆུང་པོ་དེ་འདྲ། མོག་གི་སོ་རེད་ད། དེ་འདྲའི་དཀར་ཡོལ་ཆུང་པོ་དེ་འདྲ་རེད། དཀར་ཡོལ་ཆུང་པོ་དེ་འདྲ་ནང་དཀར་ཡོལ་དེ་འདྲ་གསུམ་གཏོང་གི་ཡོད། ཞོགས་ཀས་ཆེན་པོ་རེད་ད། དཀར་ཡོལ་ཆུང་ཆུང་དེ་འདྲ་མ་རེད་ད། དཀར་ཡོལ་ཆུང་པོ་ད་ད་ལྟ་ངས་བོད་སྐད་ཡར་ལངས་ན་འགྲིག་གི་མི་འདུག་དཀར་ཡོལ་ཆེ་ཐག་ཆོད་རེད་ད་གང་ཅི། འོ་དཀར་ཡོལ་ཆེ་ཐག་ཆོད་དེ་འདྲ་ཞིག་གི་ཆུང་པོ་ཅིག་གི་གསུམ་ཡོད་རེད། འོ་གསུམ་གཏོང་གི་རེད། ཞོགས་ཀས་ཆུ་ཁོལ་མ། ཆུ་ཁོལ། འོ། དྲོད་འཇམ། ཚ་ཚ་བོ་ཚ་བོ་དང་འཐུང་ཐུབ་ཀྱི་མ་རེད་བ། འོ་དེ་འདྲ་མ་དྲོད་འཇམ་འདྲ་བོ་ཅིག་དེ་འདྲ་གཏོང་གི་ཡོད་ན། ཨ་ནི། དཔེ་མི་སྲིད་པའི་ད་ཕོ་དྲོད་ལ་ཞེ་པོ་ཅིག་ཕན་གྱི་རེད། དེ་ཡང་ཕན་གྱི་རེད། ཞེ་པོ་ཅིག་ཕན་པོ་ཡོད་རེད། དེ་ཚོ་ཆུ་ཁོལ་དེ་འཇིམ་ཅིག་ཆེ་བ་རེད། ཆུ་ཁོལ་ཞོགས་ཀས། ད་ཆབ་གསང་ཏོག་ཙམ་འགྲོ་བ་བྱེད་ཀྱི་རེད་དེ། དེ་ད་གནད་འགག་མི་འདུག་བ། ད་ལོ་ཆུང་པོ་ཡིན་ན་གནད་འགག་མི་འདུག་བ། འོ་ཆབ་གསང་ཡིན་ན་ད་གནད་འགག་ཞེ་དྲག་ཡོད་མ་རེད། འོ་དེ་འདྲ་བྱེད་ཅིང་། འོ། ཆུ་ཁོལ་དེ་ཡག་ཡིན་གཅིག་མིན་གཅིག་ཆོག་པ་རེད། དེ་ནས། ན་ཚ་མང་པོ་ལ་ཕན་གྱི་ཡོད། ད་དེ་ཞེ་པོ་ད་དེ་ད་ཡང་དཔེ་དེ་ལ་ཕན་ཡོན་ཞེ་པོ་ཆེ་ཡ་འདུག་ད་དེ་དེ་རིང་མ་གོ་བ་བྱས། ད་ཆུ་ཁོལ་དེ་ཡག་པོ་བྱེད། ཆུ་ཁོལ་དེ་མཆོད་པ་ཡིན་ན་གཅིག་གིས་ཕོ་བ་ཚ་ཤ་རྒྱག་ན་ག་རེ་བྱེད་དགོས་རེད་ཟེར། འོ་ད་དེ་ཕོ་བ་ཚ་ཤ་རྒྱག་དུས་སྒང་ལ་ད་དེ་ཆུ་ཁོལ་དེ་མཆོད་ན་དེ་གིས་ཕན་གྱི་རེད་བ། དེས་ཕན་གྱི་རེད། ཨ་ནི་དེ་བྱས། ད་དེ་ནས་ད་ཁ་ལག་འཛེམ་དགོས་རེད་བ། ཁ་ལག་ད་ངས་ཁ་ས་ཁ་ལག་སྐོར་ལ་ཞེ་པོ་ཅིག་མང་པོ་ཞུས་ཚར་སོང་ཨ། འོ་དེ་ཞུས་ནས་ད་དེ་རིང་ཡང་སྣོན་པ་དེ་བརྒྱབ་པ་ཡིན་ན། ད་ཚ་ཤ་རྒྱག་ཡ་དེ་ཁ་ལག་གིས་དེ་བྱེད་ཀྱི་ཡོད་ད། ཁ་ལག་འདྲ་མི་འདྲ་ཟ་ནས། དཔེར་ན་སི་པན་ཟེར་ཡ་རེད་བ། དེ་འདྲ་ཟ་བ་ཡིན་ན། ཁོ་སྐྱུར་མོ་རིགས་དེ་ཟ་བ་ཡིན་ན། དེ་ནས་ལིམ་ཇ་ཟེར་དེ་ཁྱོན་ནས་བཏུང་ཡོད་མ་རེད་ད། ཕོ་བ་ནད་པ་ཡིན་ན་རེད་ད། ད་ངས་ཁ་སང་ཁ་ལག་མ་ཟ་ཟེར་ཡ་དེ། དཔེར་ན་མ་ས་ལ་ཟེར་ཡ་དེ་ཚོ་ཟ་རྒྱུ་ཡོད་མ་རེད་ཟེར། ངས་ད་ཕོ་བ་ནད་པ་ཡིན་ན་ཟ་རྒྱུ་ཡོད་མ་རེད་ཟེར་ངས་ཞུས་སོང་ཨ། ད་ཡང་ན་ཚ་མེད་ན་ཁོ་འབྲིང་འབྲིང་ཅིག་ཟ་ན་འགྲིག་གི་རེད་ད། དེ་ཡང་སྨན་རེད་ད། དེ་ཚོ་ཡང་སྨན་རེད། དཔེར་ན། ག་སེ་ཟེར་དེ་turmeric ཟེར་ར་ཡིན་གཅིག་གི། ག་སེ་དེ་ཚོ་སྨན་རེད་བ། clove ཟེར་ཡ་དེ་ཚོ་ལི་ཤི་ཟེར་ར་བ། དེ་ཚོ་སྨན་རེད་ད། གཟུགས་པོ་ལ་ཕན་ཡ་རེད་ད། རེད། ད་ཡིན་ན་མང་དྲགས་ནས་ཨ་ནི་གནོད་ཀྱི་ཡོད་རེད་བ། སྤྱིར་བཏང་བྱས་པ་ཡིན་ན་ཕོ་བ་ན་ཚ་མེད་ན་ཁོ་དེ་ཚོ་མཆོད་ན་འགྲིག་གི་ཡོད་རེད་བ། མཆོད་ན་ཡག་པོ་ཡོད་རེད་དེ། རྒྱ་གར་གྱི་མི་ཁ་ལག་ནང་ལ་དེ་ཚོ་བླུགས་འདུག་བ། དེ་ཡག་པོ་འདུག་བ། ད་ཡང་རྒྱ་གར་མང་དྲགས་འདུག་དེ་ཧ་ཅང་མང་དྲགས་ནས་ཨ་ནི་གཟུགས་པོ་ནད་པ་ཆགས། ཨ་ནི་ཡང་ཕོ་བ་ན་ཚ་བཟོ་གི་འདུག་བ། དེ་མང་དྲགས་ནས་མཆོད་ཡོད་མ་རེད་མ་གཏོགས་ཉུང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 ་བྱས་ན་ཁོ་སྨན་རེད་འདུག་བ། དེ་ཚོ་གང་ག་སྨན་རེད་ད། དཔེར་ན་black pepper ཟེར་ཡ་དང་། ད་དེ་ང་ཚོ་ཡིན་ན་འདི་རེད། ག་ས་ཕོ་བ་རི་ལུ་ཟེར་ར། ཕོ་བ་རི་ལུ། འོ་ཕོ་བ་རི་ལུ་ཟེར་ཡ་དེ་སྨན་རེད་བ། དེ་ཚོ་གང་ག་སྨན། འོ། དེ་འདྲས་རེད། ང་རང་སོ་སོས་བཟོས་ན་འགྲིག་རེད། ཉོས་ཨེ་སོ་སོས་བརྡུངས་བྱས་འཕྲུལ་འཁོར་ནང་ལ་འདུག་བཀག་སོང་དེ་བྱེད་དོ་ཞིབ་ཞིབ་བཟོ་ཡག་འདུག་བ། ང་དེ་འདྲ་བཟོ་བའི་ཇ་འཐུང་ཡོད། དེ་འདྲ་བཟོས་བྱས། ཨ་ནི་དེ་ག་ནང་བཞིན་ག་ས་དེ་དེ་ཡོད་ད། ཨེ་ལར་ཇི་ཟེར་གྱི་འདུག་བ། ང་ཚོའི་བོད་པའི་ག་ས་དེ་ལ་དེ་བྱས་ཤག་ཨོ། སུག་སྨེལ་ཟེར་ར། སུག་སྨེལ། ཨོ་སུག་སྨེལ། སུ་སྨེ་ལ་ཟེར་ར། རྒྱ་ལེགས་སྦྱར་གྱི་སུ་སྨེ་ལ། འདི་ཟུར་ཆ་ནས་སུག་སྨེལ་ཟེར་དང་། ང་ཚོའི་བོད་པའི་སུག་སྨེལ། སུག་སྨེལ། ཨོ་སུག་སྨེལ་ཟེར་ཡ་དེ་ད་འདི་རེད། ཁུལ་ཁ་ས་དེ། ཨི་ལ་ཅི་ཟེར། རྒྱ་གར་གྱི་ཨི་ལ་ཅི་ཟེར་དེ་རེད། ཁ་ཌ་མམ་ཟེར་དང་། དབྱིན་ཇི་གི་ཁ་ཌ་མམ་ཟེར་དང་དེ་རེད། དེ་བཞིན་འོ་ད་གང་ཅི་འོ་དེ་འདྲ་རེད། ད་ཡང་ཕོ་བ་ན་ཚ་ཡིན་ན་དེ་ཚོ་མ་མཆོད་ན་ཡག་པོ་ཡོད་རེད། དེ་ཚོ་མང་བྱས་ན་ནི་ན་ཚ་དཔེ་སྡུག་ཅག་བཟོ་གི་འདུག་ཨ། འོ་དེ་བྱས། ད་དེ་ཞག་རྩི་དེ་འདྲ་འོ་ལིམ་ཇ་དེ་ཁྱོན་ནས་མཆོད་རྒྱུ་ཡོད་མ་རེད། ད་ཕོ་བ་ནད་པ་ཡིན་ན་ལིམ་ཇ་ཁྱོན་ནས་མཆོད་རྒྱུ་ཡོད་མ་རེད། བྱས་ཙང་ཁ་སང་ངས་ཨལ་སར་སྐད་ཆ་བཤད་སོང་ཨ། བྱས་ཙང་ངས་འདི་བཤད་ཡ་ཅིག་བརྗེད་ཤག་ཨལ་སར་དེ་སེམས་ཁྲལ་གྱི་ཐོག་ནས་སེམས་ཁྲལ་བྱས་དང་བསམ་བློ་མང་པོ་བཏང་ནས་དེ་ཨལ་སར་ཡོང་གི་རེད་བཤད་ཀྱི་འདུག་བ། མི་ཨེམ་ཆི་དེ་ཚོས་བཤད་ཀྱི་འདུག་བ། དེ་ཙམ་མ་རེད། སྔོན་མ་ང་ཚོ་ལ་ཨལ་སར་ཡོང་ཡ་དེ་དེ་ཙམ་རེད་མི་འདུག་ང་བརྗེད་ཤག་ཁ་སང་བཤད་ཡ། སྔོན་མ་ང་ཚོའི་གྲྭ་ས་ལ་ཡ་སྐྱུར་རྟ་བསྙལ་ནས། ད་དེ་དུག་དུག་ན་རེད་འདུག་སྐྱུར་རྟ་བསྙལ་ཟེར། ཨ་ནི་བག་ལེབ་སྐྱུར་མོ་དེ་ཡོད་རེད་བ། ཁ་སང་ད་སྐྱུར་རྟ་དེ་ད་དཔེ་ཡང་བསྐྱར་ཡང་བསྐྱར་བྱས། སྐྱུར་རྟ་དེ་བསྐྱར་ལོ་དང་ལོ་ལོ་དང་ལོ། ད་དུག་དུག་ན་ཆགས་བསྡད་རེད། ད་དེ་རིང་སྐྱུར་རྟ་དེ་བསྡད་ཟིན་ཡང་དེ་ལྷག་མ་བསྡད་ཤག་ཡང་དེ་དེ་འདྲ་བྱས། ཡང་དེ་འདྲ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 ་བྱས། སྐོར་ར་རྒྱབ་སྐོར་ར་རྒྱབ། ཨ་མ་མ་མ། ད་རྙིང་པ་རྙིང་རྐྱང་རེད་བ། ད་དེ་ཚོ་དེ་འདྲ་བྱས་ནས་སྔོན་མ་ད་མ་གཞི་རྒྱལ་བ་རིན་པོ་ཆེ་ནི་དེ་ག་སོ་རེད། ད་སེ་ར་ལ་ཕེབས་དུས་སྒང་ལ་ཨ་ནི་ཁོང་གིས་མི་དེ་འདྲ་མཁྱེན་འདུག་བ། གྲྭ་པ་ཕོ་བ་ན་མཁན་མང་པོ་ཞིག་འདུག་ཨ་ནི་ཞོར་ལ་བརྟག་དཔྱད་བྱས་ནས་ཨ་ནི་མ་སྨན་པ་ཅིག་ད་དམིགས་བསལ་གྱི་ཆེད་མངགས་བཏང་གནང་རེད་ད། རྒྱལ་བ་རིན་པོ་ཆེ་གིས་འོ་བཏང་གནང་བྱས། འོ་དེ་བརྟག་དཔྱད་བྱས་ཡོང་དུས་སྒང་ལ་ད་བག་ལེབ་སྐྱུར་མོ་དེ་རེད་ཤག་འོ་ད་སྐྱུར་རྟ་མང་པོ་བླུགས་ཤག་ཀྱི་བག་ལེབ་དེ་རེད་ཤག་ཟེར་ནས། ཨ་ནི་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དེ་ནས་མི་དེ་སྐྱུར་རྟ་འདི་རྩ་ནས་མེད་པ་བཟོས་རེད། སྐྱུར་རྟ་མེད་པ་བཟོས་རེད། འོ་དེ་འདྲ་བཟོས་ནས་དེ་ནས་དཔེ་གྲྭ་པ་ནང་ལ་ཕོ་བ་ན་མཁན་ཉུང་ཉུང་ཞེ་པོ་ཆགས་དང་། ཨ་ནི་ཧ་ལམ་མེད་པ་འདྲ་གོ་ཡ་མེད་པ་འདྲ་ཆགས་སོང་། ཅེས་སྔོན་མ་ནད་པ་རྐྱང་རྐྱང་རེད། ཕོ་བ་ནད་པ་ཤ་སྟག་ད་དེ་སྐྱུར་རྟ་དེ་རེད་དོ། སྐྱུར་རྟ་དེ་གཅིག་གི་ལོ་གཉིས་ལོ་སོང་། ད་ཡིསྟ་ཟེར་དེ་རེད་བ། ང་རང་ཚོ་ཡིསྟ་བླུགས་ན་འགྲིག་རེད་བ། ད་དེ་ཞེ་དྲག་དང་བླུགས་ན་ཡག་པོ་མ་རེད། ཉུང་ཉུང་བླུགས་ན་འགྲིག་འདུག་བ། ད་ལྟ་དེ་སྐྱུར་མོ་དཔེ་བག་ལེབ་གཉིས། སྐྱུར་རྟ་རྙིང་པ་དེ་རྙིང་པ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བྱས། འོ་དེ་འདྲ་བྱས་དེ་མེད་པ་བཟོས་རེད། གཙང་མ་གཙང་རྐྱང་བཟོས་རེད། དེ་གིས་དཔེ་མི་སྲིད་ཕན་པ་རེད། འོ་དེ་འདྲ་ཡིན་ས་རེད་བ། ང་ཚོ་ཨལ་སར་ཡོད་ཡ་དེ་ད་ཕོ་བ་ནད་པ་དང་ཨལ་སར་ཡོད་ཡ་དེ་སྐྱུར་རྟ་མང་པོ་དེ་གི་རེད་འདུག་བ། འོ་དེ་བྱས། ཨ་ནི་འོ་དེ་གི་ཞེ་པོ་ཅིག་ད་དེ་མེད་པ་བཟོས་ཡིན་ས་ཕན་རེད་ད། འོ་ད་སྐྱུར་རྟ་གི་རིགས་དེ་ལ་ག་ས་ཨལ་སར་ཟེར་ཡ་གྲོད་ཁོག་ནང་ལ་རྨ་ཆགས་ཡ་དེ་ལ་དེ་ཨ་ནི་ཁྱོན་མཆོད་ཡ་ཡོད་མ་རེད། ལིམ་ཇ་ཁྱོན་མཆོད་རྒྱུ་ཡོད་མ་རེད། ཨ་ནི་བལ་ཡུལ་ནས་ཐོན་པའི་ཁ་སང་ངས་བཤད་སོང་ཨ། ད་དེ་དུག་དུག་ནག་རེད་ད། ཁ་ཚ་པོ་དང་ཨ་ནི་སྐྱུར་མོ་འདྲ་བོ་ཅིག་འདུག་བ། ཤེལ་དམ་ནང་བླུགས་བཞག་རྒྱུ། ཤེལ་དམ་ཡིན་ན་ག་རེ་ཅིག་པེ་ཀེ་ཊི་འདྲ་བོ་རེད། དེ་འདྲའི་ནང་ཅིག་བླུགས་བཞག་རྒྱུ། འོ་ད་དཔེ་མི་སྲིད་པའི། ང་ལ་གཅིག་གིས་སྤྲད་སྤྲད་སོང་དེ་ཞུ་ལ་ཞིག་དེ་དུག་དུག་ནག་རེད་ཤག་དེ། འོ་དེ་ཟ་རྒྱུ་ཡོད་མ་རེད། ཨ་ནི་ཤ་སྐམ་མཆོད་རྒྱུ་ཡོད་མ་རེད། ཤ་སྐམ། ང་ཚོ་བོད་པའི་ཤ་སྐམ་ཟ་གི་རེད་བ། ད་ཤ་སྐམ་ཟེར་དེ་ཤ་རྗེན་པ་རེད་བ། ད་ང་ཚོས་སྔོན་མ་ཟ་མྱོང་། ཨ་ནི་སྡུག་ཅག་ག་འདྲ་ཡོད་ཡ། ད་སློབ་སྦྱོང་མེད་པའི་རྟགས་རེད་དོ། བོད་ནས་ཡོང་རྒྱུ། ད་ང་ཚོ་བོད་ནས་ཡོང་རྒྱུ་ད། མི་དེ་ཚོ་གང་ག་ད་དེ་འདྲས་ཀྱང་དེ་ཤེས་ཡོན་ཡོད་མ་རེད། བོད་ལ་ས་གྲང་མོ་ལ་དེ་འདྲས་ཟ་ནས་དེ་དྲག་ཡོད་རེད། ད་དེ་ཚ་བ་ལུང་པ་ལ་དེ་འདྲས་ཟ་ཨ་ནི་བེད་གཟུགས་པོ་བེད་འཕྲོ་བརླག་བཏང་ཨ་ནི་དེ་ལ་འབུ་བརྒྱབ། ཨ་ནི་གྲོད་ཁོག་ནང་འབུ་བརྒྱབ་ན་ག་འདྲས་ཡོང་གི། འབུ་ཇི་ལྟར་ག་ཚོད་ཐོན་གི་ཡོད། འབུ་ནག་ནག་དེ་འདྲས་འབུ་ལེབ་ལེབ་དེ་འདྲས་ཐོན་ཡ་ཡོད་པ། འོ་སྐྱུག་བྲོ་པོ་ཞེ་པོ་དེ་འདྲས། ཨ་མོ། ཞེ་པོ་ད་ལྟ་ནི་ང་ནི་སྐྱུག་བྲོ་ཞེ་པོ་བྲོ་གི་འདུག་སྔོན་མ་ང་ཚོ་བོད་པ་ལ་ཞེ་པོ་ཐོན་གི་རེད་དེ་འདྲས། ཨ་མོ་དེ་ཚོར་ར་ལ་ཨ་མ་མ་མ། ད་དེ་ཤ་རྗེན་པ་ཟ་ཆོག་དེ་རེད་འདུག་ཤ་རྗེན་པ་ཟེར། དེ་འདྲས་བྱས་ན་གྲོད་ཁོག་ལ་ནང་འབུ་རྒྱག་འབུ་རིང་པོ་དེ་འདྲས་ཁ་ཤས་ལ། འོ་ཙི། དེ་འདྲས་རེད་ད། འོ་དེ་བྱས་ཙང་ཤ་སྐམ་ཁྱོན་ནས་མ་མཆོད། ད་དེ་དུག་རེད། ད། སྤྱིར་བཏང་ཤ་ཡི་རིགས་དེ་ཞེ་དྲག་མཆོད་རྒྱུ་མི་འདུག་ཨ། ད་གཟུགས་པོ་འཕྲོད་བསྟེན་ལ། སྡིག་པ་ཡང་ཆེན་པོ་རེད་ལ། ཨ་ནི་ཤ་དེ་ཡག་པོ་ཡོད་མ་རེད། ད། ཕ་ཆོས་ངོས་ཀྱི་སྲོག་བཅད་ནས་ཟ་དགོས་རེད་བ། ད་ང་ཡང་ད་མང་པོ་ལོ་མང་པོ་ཞེ་པོ་ཅིག་འགྲོ་སོང་ད། ལོ་15 16 17་ཙམ་འགྲོ་གི་འདུག་ད། ཤ་བཅད་ནས་འོ་དེ་འདྲ་སེམས་པ་སྐྱིད་པོ་ཞེ་པོ་འདུག་འགའ་ཤས་ཀྱིས་ཨོ་ཤ་ཟ་ན་ཤ་མ་ཟ་ན་རླུང་འཕར་གི་འདུག་སྐྱག་རྫུན་སྐྱག་ནག་རེད་ཤག་འོ་ད། ཁྱོན་ནས་དེང་སང་དཔེ་སྔོན་མ་ལས་ཡག་ག་འདུག་ད། སྔོན་མ་ལས་གཟུགས་པོ་ཐང་། རླུང་འཕར་ཡ་དེ་འདྲ་མི་འདུག་ཡ། འོ་ད་ཁ་ཤས་ཁ་ཤས་ལ་ཡོང་གི་ཡོད་ཀྱི་རེད། ད་དེ་དང་པོ་དེ་བ་ཏོག་ཙམ་སེམས་ཀྱི་རྣམ་རྟོག་གིས་བཟོས་ཡིན་གྱི་རེད། ཏོག་ཙམ་དེ་འདྲའི་འདྲ་བོ་ཞིག་འདུག་དེ་གལ་མི་འདུག་ཟླ་བ་གཅིག་གཉིས་ཤོད་ལ། ད་དེང་སང་ཅི་ད་དཔེ་སྐྱིད་པོ་ཞེ་པོ་འདུག་སེམས་སྐྱིད་པོ། ཨ་ནི་འགྲོ་སོང་མེད་པ། ཨ་ནི་སྡིག་པ་ཞེ་པོ་རེད་བ། ཨ་ཙི། ཕར་ཕྱོགས་ངོས་དེ་བསད་ནས་ཕར་ཕྱོགས་ངོས་ཀྱི། ཨ་ནི་གང་ཕར་ཕྱོགས་ངོས་ཀྱི་ལུས་སྲོག་ལ་གནོད་པ་བྱས་ནས་ཨ་ནི་ང་ཚོ་དེ་ཟ་གི་ཡོད་རེད། སྙིང་རྗེ་གི་མི་འདུག་བས། ཨོ། དངོས་གནས་ང་རང་ཚོ་ཞབས་འདྲེན་རེད་ད། ང་རང་ཚོ་དངོས་གནས་རེད། ནང་པ་ཡིན་ཟེར་ག་ཅིག་མ་ཎི་བགྲང་ག་ཅིག་ཞེ་པོ་ཆགས་ཅིག་ད་ནི་གང་ཟེར་དང་ཟེར། ང་ཚོ་ག་རེ་སྐུ་མདུན་ཟེར་གི་ལྟད་མོ་དེ་ནང་ལ་ཁ་ཤས་བཟོས་འདུག་བ། ཨ་ནི་སྐུ་མདུན་དང་ཨ་ནི་ག་རེ། Seven Years in Tibet ཟེར་དོ་དེ། བོད་ལ་ལོ་7ཟེར་ཡག་གི་ལྟད་མོ་དེ་ནང་ཨ་ནི་ག་རེ་མ་རེད་པས་ཅིག་ན་རེད་ད་དེ་ཚོ་ནང་ཨ་ནི་ཕ་ནས་འབུ་དེ་འདྲ་སྒྲུག་ག་བྱས། ཕ་གཞན་དག་འབུ་སྒྲུག་ག་བྱས་ཨ་ནི་ག་དེ་མ་ཤི་ས་ལ་བཞག་ནས་ཅིག་བྱེད་ག་བྱས། ཨ་ནི་ཡང་ཤ་ཟ་ཡོད་ད་དེ་ཅིག་དགའ་འདུག་ཏག་ཏག་རེད་དོ། ཨ་ནི་ཡ་ང་སྙིང་རྗེ་ཁྱོན་ནས་ཡོད་མ་རེད། ཨ་ནི་བྱ་ཤ་ཟ་ཉ་ཤ་ཟ་ཨ་ནི་དེ་འདྲ་བྱས་སྡིག་པ་ཆེན་པོ་ཞེ་པོ་རེད་བ། དངོས་གནས་དཔེ་མི་སྲིད་སྡིག་པ་ཆེན་པོ་རེད། ཨོ་ང་སྔོན་མ་བྱས་ཙང་དེ་ཞུས་ན་འགྲིག་འདུག་ད་ཁ་ཤས་ཀྱིས་དེ་གསན་ཡོད་ཀྱི་མ་རེད། བྱས་ཙང་ང་སྔོན་མ་ཤ་བཅད་ཡ་དེ་ཨོ་དེ་འདྲ་བྱས་པ་རེད། ཉི་མ་གཅིག་ད་མཚན་ལ་ཉལ་སྡོད་དུས་གཉིད་ལམ་ནང་ལ་ཡ། བྱ་དེ་ཞིག་འདུག་བྱ་དེ་དཀར་པོ་ཅིག་དེ་འདྲ་ཞིག་ཨ་ནི་བྱ་དེ་དཀར་པོ་དེ་ཨ་ནི་ཁོ་ཐང་ལ་ཡ་གཤོག་པ་ལྷེབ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 ་ཅིག་འདུག་རྐང་པ་གཉིས་དེ་བསྡམས་ཤག་བསྡམས་ཨ་ནི་ཁོ་བཞག་བཞག་འདུག་ད་ཁོ་བསད་ཡ་རེད་ཤག་གཉིད་ལམ་ནང་ལ་ད་བསད་ཡ་རེད་ཤག་རྐང་པ་གཉིས་དེ་བསྡམས་ཨ་ནི་བཞག་བཞག་ད་ཕ་གི་བཞག་ནས་བསད་ཡ་རེད་ཤག་ཨ་ནི་ངས་ཅིག་ལྟ་དུས་གང་ལ་སྙིང་རྗེ་ཁོ་ད་དེ་བྱ་དེ་དེ་སྙིང་རྗེ་གཤོག་པ་ལྷེབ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 ་བྱས་ནས་དེ་ནས་འཕག་འཚག་རྒྱག་བསྡད་ཤག་ཨ་ངས་མི་ཅིག་ལྟ་དུས་སྙིང་ཞེ་པོ་ཅིག་སྙིང་ཞེ་པོ་ཅིག་ཅིག་ངུ་གི་འདུག་ཅིག་ངུ་གི་འདུག་ཅིག་ངུ་གི་འདུག་རྨི་ལམ་ནང་རེད་ད། ཞེ་པོ་ཅིག་ངུ་གི་འདུག་དེ་ནས་ཡང་གཉིད་སད་སོང་། གཉིད་སད་དུས་བསམ་བློ་ཅིག་བཏང་ནས། ད་དངོས་གནས་སྡིག་པ་ཆེན་པོ་རེད། སྙིང་རྗེ། དེ་འདྲའི་སྲོག་ཆགས་སྙིང་རྗེ་ཉེས་མེད། དེ་འདྲའི་ཅིག་ཁོ་ཚོའི་སྲོག་དེ་ང་ཚོས་བཅད། ཨ་ཙི་ང་ཚོ་ད་དཔེ་ཐབས་སྐྱོ་པོ་རེད་ཤག་དེ་ནས་གཉིད་སད་ཚར་རེད། ད་དུང་ངུས་ཡིན། ང་ཞེ་པོ་ཅིག་ངུས་ཡིན། འོ་ངུས་ཞེ་པོ་ཅིག་ངུས་ཡིན། ཨ་ད་སང་ཉིན་ནས་ང་ཤ་ཁྱོན་ནས་ང་རང་ཤི་ན་ཤི་ང་ཤ་ཟ་ཁྱོན་ནས་ཟ་གི་མེད་ཟེར་ངས་དམ་བཅའ་བཞག་སང་ཉིན་དེ་ལ་ནི་ངས་ཆུང་མ་ལ་ང་དེ་འདྲ་དེ་འདྲ་གཉིད་ལམ་དེ་འདྲ་བཏང་སོང་། ཨ་ནི་ང་ནི་ཤ་ཟ་གི་མེད་ཟེར་ལབ་ཡིན། ཨོ་དཔེ་ཡག་པོ་བྱུང་། ད་ང་ཡང་ཤ་ཟ་གི་མེད་ཟེར། ཨ་ང་གཉིས་ཀ་ཤ་དེ་ནས་བཅད་རེད། ད་2005ཡིན། ཕལ་ཆེར་2005ཡིན་ཟེར། ཨོ་དེ་འདྲ་བྱས་ནས་བཅད་ནས་ད་ཞེ་དྲག་འགྲོ་གི་འདུག་བ། ལོ་18ཙམ་འགྲོ་གི་འདུག་བ། ཆ་བྱས་ན། དེ་འདྲ་བྱས་ཙང་ཨོ་དེ་འདྲ་བྱས་ནས་ད་དཔེ་སེམས་པ་ཡང་སྐྱིད་པོ་ཞེ་པོ་འདུག་ལ། ཨ་ནི་ཅིག་དངོས་གནས་དྲང་གནས་ཅིག་སྡིག་པ་ཡང་ད་ཞེ་པོ་ཅིག་དཔེ་ཆུང་རུ་འགྲོ་ཡོད་རེད་བ་ད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་འོ་དེ་ཤ་དེ་མ་མཆོད་ན་ཡག་ཤོས་རེད། དེ་ནང་ནས་ད་ཤ་སྐམ་པོ་ཟེར་དེ་ཁྱོན་ནས་མ་མཆོད། རྩ་བ་ཉིད་ནས་མ་མཆོད། ཡག་པོ་ཁྱོན་ནས་ཡོད་མ་རེད། འོ་དེ་བྱས། དེ་ནི་ཨིམ་ལི་ཟེར་གྱི་འདུག་ཨིམ་ལི་རྒྱ་གར་གྱི་ཨིམ་ལི་སྐྱུར་ཏོག་ཞིག་འདུག་སྐྱུར་མོ་ཞིག་འདུག་བ། སྐྱུར་མོ་དེ་རེད་ད། ནར་ནར་བྱས་བ། འོ། དེ་རྩ་ནས་མ་མཆོད། ཨིམ་ལི་ཟེར་གྱི་འདུག་རྒྱ་གར་གྱི། འོ་དེ་ཚོ་ད་དུག་དུག་ནག་རེད། ང་ཡང་ཐེངས་མ་གཅིག་ཧུན་སུར་ལ་ང་ཚོ་གསུང་ཆོས་ཀྱི་སྐབས་ལ་རེད། ཨིམ་ལི་ཞིག་འདུག་ཤིང་ཏོག་ཁང་ནས་ཨིམ་ལི་ཞིག་འདུག་ག་ཚོད་བཀོག་བཀོག་འདུག་ངས་མེད་དེ་ནས་བཀོག་རྗེས་གཅིག་གིས་སྤྲད་སོང་། འོ་དེ་ནས་ང་ཚོ་ཇ་བཟོས། གཞུག་ལ་ཕོ་བ་ན་ནས་འོ་བྱས་ཙང་བསད་ཡོང་ད། དེ་དཔེ་སྡུག་ཅག་ཡོང་ད། འོ་དེ་ཅི་ཨིམ་ལི་དེ་མ་མཆོད། འོ་དེ་བྱས། ཨེ་ནི་ཁ་ནི་ཟེར་གྱི་འདུག་ད་ཁ་ནི་དེ་གི་ཨལ་སར་བཟོ་གི་རེད་ད། དེ་ཁ་གི་ཨལ་སར་ཁ་གི་ཀེན་སར། ཨེ་ནི་དེ་འདྲ་མ་བྱས་མི་རྒྱུ་བཏང་ན་ཨེ་ནི་གྲོད་ཁོག་ནང་ཀེན་སར་བཟོ་གི་རེད། ཁ་ནི་ཟེར་ཟ་ཡ་བྱེད་བ། ང་ཚོ་གྲྭ་པ་ཚོས་དགོང་དག་གྲྭ་པ་དེ་ཚོ་པཱ་ལགས་གྲྭ་པ་དེ་ཚོས་ཟ་གི་རེད་དེ། དེ་རྣམས་རྒྱ་གར་ཟ་གི་ཡོད་པ་ཁ་ནི་ཟེར་དེ་འདུག་དེ་ཁ་ཤས་དེ་ཀེན་སར་ཆགས་འགྲོ་དེ། དེ་ནང་ལ་ཀེན་སར་ཆགས། སོ་གི་སྙིགས་དེ་ཚོ་གང་ག་ཀེན་སར་ཆགས་འགྲོ་འདུག་ད་དེ་ཚོ་ཤ་ག་རེ་ཡང་ད། དཔེ་ཀླད་པ་མེད་ཀྱོག་གི་བྱེད་ཡ་གང་ག་བྱེད་འདུག་རིགས་ངན་ཚད་དེ། ཨ་ནི་པཱན་ཟེར་དེ་ཟ་རྒྱུ་ཡོད། པཱན་ནང་ལ་འདི་ཡོད་པ། ཅུ་ན་ཟེར་གྱི་འདུག་རྒྱ་གར་ཅུ་ན། ཨོ། ང་ཚོ་མ་ཟ་འདི་རེད་པ། དཀར་རྩི་བཏང་ཡ་འདྲ་བོ་ཅིག་ཡོད་པ། ཨོ་དེ་ནི་དེ་རེད་པ། ད་དེ་དཔེ་དེ་ཡ་ཡང་ད་ཞེ་པོ་གནོད་ཀྱི་རེད། ཞིམ་པོ་རེ་ཅིག་ཡོད་རེད། པཱན་མངར་མོ་དེ་སྔོན་མ་ང་མཚམས་མཚམས་ཟ་གི་ཡོད། སྔོན་མ་རྒྱ་གར་བསྡད་དུས་མཚམས་མཚམས་ཞིམ་པོ་རེ་ཅིག་ཡོད་རེད། ད་དེ་ཟ་ཡ་མང་པོ་ཟ་ཡ་ཡོད་མ་རེད། དེ་ཡང་དཔེ་འཕྲོ་བརླག་བཏང་གི་རེད། ད་གྲོད་ཀེན་སར་ཏག་ཏག་བཟོ་གི་རེད། ད་དེ་ཀེན་སར་དེ་ཡིན་ཁ་ནི་གི་ཀེན་སར་བཟོ་གི་རེད་ཟེར་ད་དེ་གསལ་པོ་ཞེ་པོ་ཅང་སྲིད་ད་ཡོད་རེད། སྔོན་མ་ནས་གསུང་གི་ཤེས་ཀྱི་འདུག་འདི་སྒང་ལ་ཁ་སང་ངས་ཅིག་ཞུས་སོང་ཨ། ཨིན་སི་ཊེན་ཊི་ཁ་སང་དེ་ཨིན་སི་ཊེན་ཊི་ནུ་ཌལ་ཟེར་གྱི་འདུག་ཨ། མགྱོགས་ཐུག་ཐུག་པ་མགྱོགས་པོ་མགྱོགས་པོ་བཏུང་ཡག་ད་ལམ་སང་ལམ་སང་ཆུ་ཚ་པོ་ཆུ་དེ་སྨན་སྣ་དེ་ད་སྨན་སྣ་མང་པོ་ཞུ་ཆོག་ད་ལྟ་ངས་པར་ཁོ་ར་བསྟན་པ་དྲན་གྱི་འདུག་ད་དེ་རེད་མ་སོང་། ད་སྨན་སྣ་དེ་ཕལ་ཆེར་དེ་ཁྱོར་བ་གང་ཟེར་བ་དེ་ན། ད་དེ་ན་ད་ཚྭ་ཞེ་པོ་ཅིག་བླུགས་ཡོད་ད་དེ་ན། ཁ་ལག་ཟ་དུས་ཞིམ་པོ་རེད་ཅོག་རེད། ད་དུག་རེད་དེ་དུག་རེད། ད་ཕོ་བ་ནད་པ་ཡིན་ན་དུག་དུག་རྐྱང་རེད་ད། Instant noodles ཟེར་གི་རེད་འདི་ལ། འོ་ད་འདི་ཅང་ནས་མཆོད་རྒྱུ་ཡོད་མ་རེད་ད། འོ་འདི་གིས་ད་ཀན་སར་བཟོ་གི་རེད། སི་ཊོ་མག་ཀན་སར་བཟོ་གི་རེད། ཁྲག་ཤེད་འཕར་གི་རེད། ཨ་ནི་སྙིང་གི་ན་ཚ། སྙིང་གི་ན་ཚ་བཟོ་གི་རེད། ཨ་ནི་ག་རེ་ད་དུང་ཁ་ཤས་ཤིག་འདུག་འོ་ད་འདི་ད་གིན་རང་ངས་ཀློག་ནས་འདི་བྱས་པ་ཡིན་ད། འོ་འདི་ཡིན་ཙང་རྩ་ནས་མཆོད་རྒྱུ་ཡོད་མ་རེད། ད་འདི་ཨིན་སི་ཊེན་ཊི་ནུ་ཌལ་ཟེར་བ་རྩ་ནས་མ་མཆོད། རྒྱ་གར་ནང་ལ་ཡིན་ན་མེ་གི་ཟེར་གི་ཡོད་བ། འོ་ད་དེ་ཚོ་རྩ་བ་ཉིད་ནས་མཆོད་རྒྱུ་ཡོད་མ་རེད། ཞིམ་པོ་རེད་འབྱོར་ཏེ་འོ་ད་དུག་དུག་ནག་རེད། གྲོད་ཁོག་ན་མཁན་ཕོ་བ་ནད་པ་ཡིན་དུག་དུག་ནག་རེད་ད། འོ་འདི་རྩ་ནས་མ་མཆོད། དེ་གཅིག་བྱས། དེ་ནས་སྔས་མ་འདི་ཡོད་པ་ང་ཚོ་ད། སྐུ་ཞབས་ཅིག་རེད། རྣམ་རྒྱལ་གྲྭ་ཚང་སྐུ་ཞབས། འདི་འདྲའི་ཟུར་པ། གྲྭ་ཟུར་ཅིག་ཨོ་མི་སྔས་མ་ང་ཚོ་བྷ་བ་རམ་དེབ་ཡོད་པ། བྷ་བ་རམ་དེབ་ཁོང་དཔེ་མི་སྲིད་པའི་དངོས་གནས་རེད། ཨ་མོ་ད། ངས་འདི་དགའ་རོགས་བྱས་མྱོང་དེ་འདྲའི་ཅིག་ཨ་ནུ་ལོམ་བི་ལོམ་ཟེར་ཡ་དང་། ཀ་པཱལ་བྷ་ཏི་ཟེར་ཡ་དང་དེ་འདྲའི་དང་། ཨ་ནི་འོ་དེ་འདྲའི་ཁ་དེ་གཉིས་དེ་གཞན་དག་དེ་ཤེས་ཤིང་མི་འདུག་འོ་དེ་ཚོ་ཞེ་དྲག་ཕན་སོང་ཡ་ཡག་པོ་རེད། ད་དེ་ཁ་ཤས་ཀྱིས། ད་དེ་བྱང་མ་དེ་ཚོ་གིས་གྲོད་ཁོག་གཅུ་རུ་རྒྱག་བྱེད་པ་གྲོད་ཁོག་འདུག་སྐོར་ར་རྒྱག་རེད། འོ་སྐོར་ར་རྒྱག་རེད། གྲོད་ཁོག་ཡག་པོ། ད་འཐེན་བྱས་ནས་གྲོད་ཁོག་དེ་སྐོར་ར་རྒྱག་རེད་ཟེར་བ། བྷ་བ་རམ་དེབ་ཀྱིས་ཞེ་པོ་ཅིག་བསྟན་གྱི་ཡོད་པ། འོ་ཁོང་དངོས་གནས་དངོས་གནས་རྗེས་སུ་ཡི་རང་ཡོད་ད་ཁོང་། ད་མི་ས་ཡ་ས་ཡ་མང་པོ་ལ་ཕན་ཡོད་ད་ཁོང་གིས་དེ། དངོས་གནས་རེད། དངོས་གནས་ཞེ་པོ་ཅིག་རྗེས་སུ་ཡི་རང་ཡོད་དངོས་གནས་རེད་ནས། འོ་ཁོང་གིས་འོ་དེ་འདྲ་བྱས་ནས། འོ་དེ་དེ་མི་གྲོད་ཁོག་སྐོར་ར་རྒྱག་དེ་ཕན་པོ་ཞེ་པོ་ཅིག་ཡོད་རེད་བ་ཇི་ལྟར་བྱས་ན། དེ་རྣམ་རྒྱལ་སྐུ་ཞབས་དེ་གི་སྐུ་ཞབས་ཟུར་པ་དེ་གི་མི་འདི་ཁོ་ཡག་པོ་ཤེས་ཀྱི་འདུག་བ། དེ་བྱས་ཏེ་ཞེ་པོ་བྱས་ཡིན་ཟེར་ད་དེ་ཉི་མ་རེ་རེ་སྟོང་ཕྲག་རེ་བྱས་ཡིན་ཟེར་དེ་གྲོད་ཁོག་སྐོར་ར་རྒྱག་དེ་ཏོག་ཙམ་མ་གཏོགས་ཤི་འགྲོ་བྱས་ཟིག་འོ་ཕོ་བ་དཔེ་འཕྲོ་བརླག་བཏང་བྱས། འོ་དེ་དེ་ཡང་གཟབ་གཟབ་གནང་མ་གཏོགས། གཟབ་གཟབ་གནང་མ་གཏོགས་ཡང་དེ་བྱས་ཡོད་ད། ཨ་ནི་ད་ལྟ་དེ་དབུགས་བཏང་ཡ་དེ་ཡ་ཡིན་ན་ག་རེ་ནས་ཅིག་བྱས་ནས་གྲྭ་པ་ཅིག་གྲོངས་རེད་ད། གྲྭ་ཚང་སྨད་གྲྭ་པ་ཅིག་གྲོངས་འདུག་ད། འོ་སྔས་མ་ང་སེ་ར་འགྲོ་དུས་ཁོང་ཚོ་བཤད་ཀྱི་འདུག་དེ་བྱེད་སྟངས་མ་ཤེས་ནས། འོ་དེ་ཚོ་ཡང་བྱེད་དེ་ཚོ་ཡང་བྱེད་སྟངས་ག་ཁོ་ཤུགས་ཆེན་པོ་རང་མ་བྱས་པ་བྱས་བྱས་ནས་ཁོ་བྱེད་སྟངས་ཡག་པོ་ཤེས་དགོས་རེད་མ་གཏོགས་ཅིག་དེའི་རིགས་དེ་ཕྱི་ཚ་འཕྲུལ་འཁོར་ཟེར་དུས་མན་ངག་བླ་མའི་མན་ངག་མེད་ན་ཨ་ནི་གང་བྱུང་མང་བྱུང་མིག་གིས་མིག་བལྟ་ཅིག་བྱས་དེ་ཙམ་གྱིས་ཕན་གྱི་མ་རེད་ད། འོ་དེ་རེད། དེ་ཡིན་ཙང་དེ་གཟབ་གཟབ་གནང་། དེ་དེ་འདྲའི་གནང་མཁན་ད་ཞེ་དྲག་ཡོད་ཀྱི་མ་རེད་དེ། ཨ་ནུ་ལོམ་བི་ལོམ་དང་ཀ་པཱལ་བྷ་ཏི་ཟེར་དེ་ཚོ་དྲག་གི་རེད་བ། ཁོ་གྲོད་ཁོག་གཡོ་ཡ་དེ་རེད་བ། གྲོད་ཁོག་གཡོ་ཡ་དེ་རེད་བ། དེ་ཚོ་ད་ཞེ་དྲག་གནད་འགག་ཡོད་ཀྱི་མ་རེད་དྲན་འདུག་ངས། ད་ཡིན་ན་ཁྲག་ཤེད་ལ་ཁ་ཤས་ལ་གནོད་ཀྱི་འདུག་ཟེར་འདུག་བ། འོ་དེ་འདྲ། འོ་ད་དེ་ཕན་གྱི་རེད་ཟེར། བྷ་བ་རམ་དེབ་ཨུ་ཚུགས་ཤུགས་རྒྱག་དུས་ཁ་ཤས་ཀྱིས་གནོད་ཀྱི་འདུག་ཟེར་འདུག་བ། འོ་ད་ག་ལེ་ག་ལེ་བྱེད་དགོས་པ་ཟེར། ག་ལེ་ག་ལེ། མ་གནོད་པ་བྱས་ན། འོ་དེ་འདྲ་བྱས། ད་དེ་ནས་ག་རེ་ཡོད་རེད། ད་དེ་ནས་ད་ལས་གནས། འོ་ད་ལས་གནས། ད་ལས་གནས་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཅིག་ག་རེ་བྱས་ནའི་ཕན་གྱི་མ་རེད། སྨན་ཟ་ནའི་ཕན་གྱི་མ་རེད། ད་ཕྱག་མཆོད་འབུལ་བྱས་ན་ཕྱག་མཆོད་འབུལ་བྱས་ན་འགྲིག་གི་མ་རེད་ད། ཅིག་རིམ་གྲོ་དེ་འདྲ་བྱས་ན་ཡང་ཕན་གྱི་མ་རེད། ཞེ་དྲག་ཕན་གྱི་མ་རེད། ད་དེ་ལ་དངོས་གནས་དྲང་གནས་ཀྱི་ད་དེ་ལ་ག་རེ་བྱེད་དགོས་ཟེར་ན་ད་དངོས་གནས་གནས་སྐོར་དེ་འདྲ་འགྲོ། ཨ་ནི་ཕྱག་འཚལ་ཡ་དང་། ཕྱག་འཚལ་ཡ་དེ། འོ་ཕྱག་འཚལ་ཡ་དང་གནས་སྐོར་ལ་འགྲོ་ཡ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནས་སྒོམ་རྒྱག་ཡ་དང་། འོ་དེ་འདྲ་གི་ཐོག་ནས་ཨ་ནི་བྱུང་ན་ཁྱེད་རང་ཚོ་ད་ངས་ཁྲིད་བཞག་ཡོད་རེད་དེ། རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཚོ་ངས་ཁྲིད་ནས་བཅུག་བཞག་ཡོད་རེད། དྲ་རྒྱ་ཐོག་ལ་ཁ་སང་དེ་ཡུ་ཊུབ་ནང་ལ་ཡོད་རེད། ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་གནང་དང་། ཨ་ནི་དངོས་གནས་དྲང་གནས་ཀྱི་སྡིག་པ་ཞེ་པོ་ཅིག་དག་གི་རེད་ད། སྡིག་པ་ཞེ་པོ་ཅིག་དག་གི་རེད། སྡིག་པ་ཞེ་པོ་དག་ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་འབྲེལ་ནས་ཨ་ནི་དེ་ཕོ་བའི་ན་ཚ་ཡིན་ན་འདྲ། སྙིང་གི་ན་ཚ་ཡིན་ན་འདྲ། མཆིན་པའི་ན་ཚ་ཡིན་ན་འདྲ། མགོ་ཡི་ན་ཚ་ཡིན་ན་འདྲ། མིག་གི་ན་ཚ་ཡིན་ན་འདྲ། ག་རེ་ཡིན་ནའི་དྲག་ཡོད་ད། སྒོམ་རྒྱབ་ནས་དེ་བདུད་རྩི་འབེབས་སྦྱང་བྱེད། བདུད་རྩི་འབེབས་སྦྱང་བྱེད། འོ་ད་དེ་ངས་གསལ་པོ་ཞུ་བྱས་ཡོད་ད། དེ་ན་ད་ལྟ་དེ་སྐྲན་ནད་སོགས་ནད་སྤྱི་ལ་ཕན་པའི་མན་ངག་ཟེར་ད་ལྟ་དེ་འདུག་བ། Curing Illnesses Through Buddhist Meditations ཨིན་ཇི་ནང་བྱས་པས་ན། འོ་དེ་ལེ་ཚན་གཉིས་ཡོད་རེད། དུམ་བུ་གཉིས་བཟོས་བཞག་འོ་དེ་གཉིས་གཟིགས་དང་། ད་ངས་གསལ་པོ་ཞུ་རྒྱུ་ཡོད་ད་དེ་ན། འོ་ད་དེ་གནང་དང་ལས་ནད་ཆ་ཚང་དྲག་གི་རེད། འོ་ད་ལས་ནད་དེ་ལས་རེད་བ། ལས་ངན་པ་བསགས་ཤག་ལས་དེ་མ་དག་བར་དུ་སྨན་ཟ་ན་ཕན་གྱི་མ་རེད་དེ། འོ་དེ་རེད། འོ་དེ་འདྲ་བྱས། ད་དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཞེ་པོ་གལ་ཆེན་པོ། སྡིག་པ་ཞེ་པོ་དག་གི་རེད་ད། དཔེ་མི་སྲིད་པའི་སྡིག་པ་དག་གི་རེད་ད་དེ། འོ་དེ་འདྲ་རེད། དེ་བྱས། ད་དེ་ནས་དཔེར་ན་ཁ་ཤས་ལ་འདི་རེད། དཔེར་ན་ད་ངས་སྒྲུང་ཅིག་བཤད་འོ། ད་ ནད་ཁ་ཤས་ལ་སྨན་གྱིས་ཕན་གྱི་མ་རེད། རིམ་གྲོ་བྱས་ན་ཕན་གྱི་མ་རེད། ཞབས་བརྟན་བྱས་ན་ཕན་གྱི་མ་རེད། དེ་ངས་དུམ་དེ་བཤད་འོང་། ཨ་ནི་ཇོ་ནང་ཏཱ་ར་ནཱ་ཐའི་གཞུང་ཞིག་འདུག་བ། རྩ་ཆེན་པོ་ཅིག་དངོས་གནས་ཀྱི་ཧ་ལས་པ། ད་ངའི་ངོས་ནས་ཨིན་ཇི་སྐད་ཆ་མ་ནས་ངའི་ཕེ་ཝ་རི་ཊི་གཅིག་རེད། ཁོང་དཔེ་མི་སྲིད་པའི་ད་མཁས་པ་དངོས་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། དངོས་གནས་མཁས་པ་ཞེ་པོ་ཅིག་རེད་ད། འོ་ད་སྤུས་དག་ཞེ་པོ་ཅིག་སྤུས་དག་ཞེ་པོ་ཅིག་རེད་མཁས་པ། འོ་ཁོང་གི་རྩ་ནས་བློ་སྐྱེད་མང་པོ་རག་སོང་ནས། འོ་དེ་འདྲ་ཁོང་གིས་དེ་མི་ཁོང་སཾ་སྐྲྀཏ་མཁྱེན་གྱི་འདུག་བ། ལེགས་སྦྱར་མཁྱེན་གྱི་འདུག་བ། ལེགས་སྦྱར་ཡང་མཁྱེན་གྱི་རེད། འོ་དེ་འདྲ་བཞིན་ད་གང་ཅི་ཁོང་ཉམས་ལེན་པ་ཡག་པོ་ཞེ་པོ་ཅིག་རེད་བ། དེ་ཡིན་ཙང་ད་ཁོང་གིས་དེ་འདྲ་བཞིན་ཁོང་གི་རང་རྣམ་ནང་ལ་ཡོད་རེད། རང་རྣམ་དེ་རྣམ་ཐར་དེ་སོ་སོའི་རྣམ་ཐར་དེ་སོ་སོས་བརྩམས་བཞག་རྒྱུ་དེ་ལ་རང་རྣམ་ཟེར་གྱི་རེད་བ། འོ་དེ་རྣམ་ཐར་དེ་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། ཁོང་ཐེངས་མ་གཅིག་དེ་བྱས་འདུག་བ། ག་ས། སྣ་ཁྲག་ཤ་ཁྲག་ཞེ་པོ་ཅིག་བབས་ནས། ཤ་ཁྲག་ཐོན་ནས། ཟླ་བ་གཅིག་ཙམ་བར་དུ་ཤ་ཁྲག་ཆད་རོགས་མ་བྱས། ད་དེ་འདྲ་དཔེ་རིམ་གྲོ་ཞེ་པོ་གནང་ཤག་སྨན་ཞེ་པོ་མཆོད་ཤག་ག་གེ་ཕན་མི་འདུག་སྔགས་དང་མན་ངག་ག་གེ་ཕན་མི་འདུག་འོ་དེ་ཕན་མ་བྱུང་གསུངས་ཤག་དེ་ནས་བྱུང་ཟེར་ནས་ཡང་ཐེངས་མ་ཅིག་གཟིམ་བསྡད་དུས་སྒང་ལ་ཨ་ནི་གཟིགས་ལམ་ནང་། གཟིགས་ལམ་ལ་ནང་ལ་ཡ། ད་རྨི་ལམ་ནང་ཟེར་བ་ཞེ་ས་མ་ཤོར། རྨི་ལམ་ནང་ལ་ཡ། ཨ་ནི་ཅིག་འོ་དེ་འདྲ་ཞིག་གི་ད་ཅིག་གྲུབ་ཐོབ་ཅིག་གིས་འོ་ད་ཁྱེད་རང་བདེ་མཆོག་གི་ཨ་ནི་ད་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་ཁྱེད་རང་དེ་ན་ཚ་དེ་དྲག་གི་རེད་ཟེར། ལམ་སང་དྲག་གི་རེད་ཟེར། འོ་དེ་འདྲས་ཀྱི་ཨ་ནི་གཉིད་ལམ་ཅིག་བཏང་བྱས། ཨ་ནི་དེའི་སང་ཉིན་དེ་ལ་ཨ་ནི་གང་བྱས། བླ་མ་ཅིག་ལ་བླ་མ་ཅིག་མཇལ་བྱས། འོ་བླ་མ་དེ་གིས་ད་ངས་ད་ལྟ་གཟིགས་འབུལ་ཞུས་ཆོག་འོ་བླ་མ་དེ་ལ་ཡ་དེ་འདྲ་ཞུས་བྱས། ཨ་ནི་བླ་མ་དེ་གིས་འོ་ད་དཔེ་ཆ་དེ་ཡོད། ཁྱེད་རང་དེ་ཉམས་ལེན་བྱེད་འགོ་ཚུགས་ཤོག་གསུངས། ཨ་ནི་དེ་ཞུ་ལ་ཨ་ནི་བདེ་མཆོག་གི་དབང་ཅིག་ཞུས་འདུག་བ། དབང་ཞུས་པའི་ཉིན་མོ་དེ་ག་རང་ནས་སྣ་ཁྲག་ཆད་ཤག་དེ་འདྲ་རེད་ད། ད་སྨན་གྱིས་ཕན་མ་སོང་། ཞབས་རིམ་བྱས་ནས་ཕན་མ་སོང་། ད་དེ་དབང་ཞུས་ནས་ཕན་པ་རེད་ད། ད་བྱས་ཙང་དེ་འདྲ་ཡོད་ད། བྱས་ཙང་ནང་པ་ཁ་ཤས་འདུག་བ། ལོ་ཆུང་བ་ཁ་ཤས་འདུག་བ། ང་ནང་ཆོས་ཁས་ལེན་གྱི་མེད་ཟེར་ཏེ་ཞེ་པོ་ཅིག་ཡིན་མདོག་མདོག་བྱས། ཁྱེད་རང་ཚོ་ནོར་འཁྲུལ་རེད་ད། སོ་སོ་ཁ་ལ་རྡོ་རྗེ་བཞག་རེད་བ། ནང་ཆོས་ཟེར་དེ་དངོས་གནས་དྲང་གནས་གཏིང་ཟབ་པོ་ཞེ་པོ་ཅིག་རེད་ད། ད་ང་ལོ་50་བརྒལ་འགྲོ་གི་འདུག་ལོ་50་ལྷག་འགྲོ་གི་འདུག་ད། འོ་ལོ་50་ལྷག་ནང་ཆོས་སྦྱངས་ནས་ནང་ཆོས་སློབ་སྦྱོང་བྱས་ནས་ལོ་50་ལྷག་འགྲོ་གི་འདུག་ད། བྱས་ཙང་ལོ་50་ཟེར་དུས་ཞེ་པོ་ཅིག་རེད་བ། མ་རེད་པས། འོ་ད་དུང་གཏིང་ཟབ་རུ་ཟབ་རུ། ཨ་ནི་ཡིད་ཆེས་ཆེ་རུ་ཆེ་རུ། ཕན་ཐོགས་ཆེ་རུ་ཆེ་རུ། འོ་དེ་འདྲས་བྱས་ནས་ད་དེ་ལ་སྐྱོན་མཐོང་ཡ་ཁྱོན་ནས་མི་འདུག་ཡིན་ཙང་ཁྱོད་རང་ཚོ་ནང་ཆོས་ཡག་པོ་མ་རེད་ཟེར་མདོག་མདོག་བཤད་ཡ། ཁྱོད་རང་ཚོ་ནང་ཆོས་གང་ཡང་ཤེས་ཀྱི་མེད་བ། ནང་ཆོས་ག་རེ་ཤེས་ཀྱི་ཡོད་རེད་བ། དེ་འདྲས་ལབ་པ་ལ་ནང་ཆོས་ཡག་པོ་མ་རེད་ཟེར་བ་ལ་ནང་ཆོས་ཀྱི་ནང་དོན་དེ་ཤེས་དགོས་རེད་བ། ནང་དོན་ཤེས་ནས་ཨ་ནི་ད་ནང་ཆོས་ཡག་པོ་མ་རེད་ཟེར་ན་འོ་ད་དངོས་གནས་དྲང་གནས་ཐུགས་རྗེ་ཆེ་རེད། ག་རེ་ཡག་པོ་མ་རེད་བསྟན་དང་རེད་བ། ཨ་ནི་ང་ཚོས་ད་དེ་ང་ཚོས་དེ་ག་རང་ཁྱེད་རང་གསུངས་པ་ནང་བཞིན་ང་ཚོས་ངོས་ལེན་ཞུས་ཆོག་དེ་འདྲའི་བསྟན་ཡག་ཅི་ཡང་མེད་པ་ཅིག་ལ་དེ་ག་ཟེར་ནང་ཆོས་ཡག་པོ་མ་རེད། ནང་ཆོས་བྱེད་མཁན་མི་ཁ་ཤས་ཅིག་ལ་རྣ་བར་མ་འགྲོ། ནང་ཆོས་ཡག་པོ་མ་རེད། དེ་སོ་སོ་ཁ་ལ་རྡོ་རྗེ་བཞག་སོ་སོ་ཁ་ལ་རྡོ་རྗེ་བཞག་པ་མ་ཟད་སོ་སོ་སྤུ་གུ་བུ་ཕྲུག་དེ་ཚོ་ལ་གྱོང་ཞུགས་རག་རེད། ད་ཕ་མ་དེ་འདྲའི་སྤུ་གུ་ལ་ད་མ་སྐྱོ་ཤོག་ཟེར་ངས་སྨོན་ལམ་རྒྱག་གི་ཡོད། འོ་དེ་ཚོ་དཔེ་ཐབས་སྐྱོ་པོ་ཞེ་དྲག་རེད། ད་དེ་འདྲ་བྱས་ཏེ་གྱོང་ག་ཚོད་རག་སོང་ཡ་ད། ད་ནང་ཆོས་ནང་ལ་གཞན་དག་སེམས་ཀྱི་ན་ཚ། ལུས་ཀྱི་ན་ཚ། ཨ་ནི་སྐྱེ་བ་ཕྱི་མ། ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཚེ་འདི་ལ་ཡིན་ན་ནང་ཆོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འདི་ཡིན་ཙང་འོ་ད་ནང་ཆོས་ཡག་པོ་མ་རེད་དང་ནང་ཆོས་དེ་ཁས་ལེན་གྱི་མེད་ཟེར་ཁྱེད་རང་ཚོ་ལྐུགས་པ་རེད་ད། རྗེས་ལུས་རེད་ད། དེ་འདྲའི་ལབ་ན་རྗེས་ལུས་རེད། དངོས་གནས་རེད། ཚན་རིག་པ་གྲགས་ཅན། ཨ་ནི་ང་ཚོ་ཁ་ས་ད་ངས་མཚན་དེ་བྱས་བཞག་ཌེ་ཝི་སན། རི་ཅར་ཌེ་ཝི་སན། ད་ཁོང་དཔེ་སྐད་གྲགས་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་གཅིག་རེད་བ། དངོས་གནས་རེད་ད། ཁོང་ཚོས་ཀྱི་དེ་ནི་ཚན་རིག་པ་གི་དེ་ནི་ནང་ཆོས་དེ་ཞེ་པོ་ཅིག་རེད་ཤག་ལབ་དུས་ཨ་ནི་ཁྱེད་རང་ཚོ་ཚན་རིག་པ་དེ་ལས་ཨ་ནི་དཔེ་ཤེས་རྒྱ་ཆེ་ཡ་དང་མཐོང་རྒྱ་ཆེ་ཡ་དང་ཡོན་ཏན་ཆེ་ཡ་ཡིན་པས། བྱས་ཙང་རྗེས་ལུས་ཡིན་པའི་རྟགས་མཚན་དེ་རེད་ད། འོ་དེ་འདྲ་རྩ་ནས་གསུང་རྒྱུ་ཡོད་མ་རེད། སོ་སོའི་རྣ་བར་མ་འགྲོ་ན་ཡང་དེ་འདྲས་གསུང་རྒྱུ་ཡོད་མ་རེད། ག་རེ་ཟེར་ན་དེ་ནང་ཆོས་ཁྱོན་ནས་ཤེས་ཀྱི་མེད་པ་ནང་ཆོས་ཡག་པོ་མ་རེད་ཟེར་ན་ཟེར་ཡག་ཐོབ་ཐང་ཁོ་རང་ཡོད་མ་རེད། ལབ་པ་ཡིན་ན་ཡང་སོ་སོ་ནོར་འཁྲུལ་རེད། སོ་སོ་རྨོངས་རྟགས་བསྟན་བསྡད་རེད་བ། ཨ་ནི་ཀླད་པ་བེད་ཁོ་རང་ད་ཀླད་པ་མེད་ཀྱོག་རེད་ད། དངོས་གནས་རེད་ད། རྗེས་ལུས་ཐེབས་རེད། རྗེས་ལུས་རེད། རྗེས་ལུས། ནང་ཆོས་ཡག་པོ་མ་རེད་ཟེར་ན་དངོས་གནས་དྲང་གནས་རྗེས་ལུས་རང་རེད་ད། ད་དེང་སང་སློབ་གྲྭ་ནང་ལ་ཡང་སློབ་གྲྭ་དང་དམག་མི་དང་ང་ཚོ་འདི་ཁེ་ན་ཌ་ལ་དེ་ དེ་ཚོ་པུ་ལིས་དེ་ཚོ་ཡང་སྒོམ་རྒྱག་ཡོད་རེད། ད་སློབ་གྲྭ་དེ་ཚོ་ལ་སྒོམ་རྒྱག་འགོ་ཚུགས་རེད། ཡོད་པ། ད་ལྟ་འདི་ཨེག་ཊི་རེས་ཅིག་ཡོད་པ། ཨ་མེ་རི་ཀའི་ཨེག་ཊི་རེས། ད་ངས་མིང་འདི་བརྗེད་ཤག་ཨོ། ཁོང་གིས་དེ་འདྲའི་མི་སློབ་གྲྭ་དེ་ཚོ་བཙུགས་ཏེ་སྒོམ་རྒྱག་བཙུགས་ནས་དཔེ་མི་སྲིད་ཡག་ད་ག་ས་ག་ལ་ཁྱབ་ཡོད་རེད་ད། ཨོ་སྒོམ་རྒྱག་རེད། ད་ཁྱོད་ཚོ་འདི་ཁ་ཐུག་ལ་ད་ནི་བོད་མི་རིགས་ལ་ཅིག་ཞབས་འདྲེན་རེད་ད་ཁྱེད་རང་ཚོ། བོད་མི་རིགས་ལ་ཅིག་ད་ནང་ཆོས་ཁས་ལེན་གྱི་མེད་མདོག་མདོག་བྱས་ཞུ་བཞིན་ཡིན་མདོག་མདོག་བྱས་དེ་ཁྱེད་རང་ཚོ་རྗེས་ལུས་རེད་རྗེས་ལུས། དངོས་གནས་རེད་ད། དེ་ཚོ་ད་དངོས་གནས་དཔེ་མི་སྲིད་པའི་ཐབས་སྡུག་རེད་ཐབས་སྡུག་ཨོ་དེ་འདྲ་ཡིན་ཙང་རྩ་ནས་མ་སོང་། ནང་ཆོས་དེ་ཕན་ཐོགས་མ་གཏོགས་གནོད་སྐྱེལ་ཡ་ཅི་ཡང་ཡོད་མ་རེད་ད། ཨོ་གནོད་སྐྱེལ་ཡ་ཅི་ཡོད་མ་རེད། ད་ནང་པ་ནང་ཆོས་བྱེད་མཁན་གྱིས་གནོད་སྐྱེལ་ཡ་ཡོད་རེད་ཟེར་ན་ཡོད་རེད། ཏན་ཏན་ཡོད་རེད། ནང་ཆོས་བྱེད་མཁན་ནང་ལ་མི་སྡུག་ག་ཡོད་རེད་ཡག་ག་ཡོད་རེད། འོ་དེ་མི་དཔེ་དེ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་ཡོད་པ་དེ་ང་ཚོ་ད་ལྟ་དངོས་སུ་མཇལ་ཡོད་པ། ང་ཚོ་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་དེ་ནས་བླ་མ་སྐྱེས་བུ་དམ་པ་ས་དགེ་བཀའ་རྙིང་གི་རིས་སུ་མ་ཆད་པའི་བླ་མ་སྐྱེས་བུ་དམ་པ་ག་ཚོད་འདུག་ད། ཐོན་ཡག་ཁོ་རང་འཛམ་གླིང་ནང་ཐོན་ཡག་མེད་པ་དེ་འདྲས་རེད་པ། འོ་དེ་འདྲས་ཡོད་རེད། ཡང་མི་སྡུག་ག་སྡུག་ག་དེ་འདྲས་ཡོད་རེད། འོ་དེ་འདྲས་ཡོད་རེད། བྱས་ཙང་དེ་ཡིན་ཙང་རྩ་ནས་མ་སོང་། དེ་འདྲས་རྩ་ནས་མ་སོང་ཨ། ཨ་ནི་སོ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 ་ཁ་ལ་རྡོ་རྗེ་འཆང་། སངས་རྒྱས་ཀྱི་བསྟན་པ་དང་བཅས་བོད་མི་རིགས་ལ་སྐྱེས་དེ་འདྲ་བཞིན་ད་དུང་ནང་ཆོས་སྡུག་ཅག་རེད་ཟེར་ལབ་བྱས་ན་ཁྱེད་རང་དངོས་གནས་ཞབས་འདྲེན་རྗེས་ལུས་དངོས་གནས་རེད་ད། འོ་དེ་རེད། ད་དེ་ངས་ཁྱེད་རང་ཚོ་ལ་བསླབ་བྱ་ཡིན་བསླབ་བྱ། འདི་བྱས། ད་དེ་ནས་ག་རེ་ཡོད་རེད། དེ་བྱས། ད་དེ་ནས་ད་ད་དུང་གཅིག་ཡོད་དེ། ད་བཤད་དགོས་ཡོད་ན་བཤད་དགོས་མེད་ཡོད་ན། འོ་རེད། ད་དེ་ནས་འདི་རེད། ད་ལྷག་འགྲོ་གི་འདུག་ལྷག་འགྲོ་གི་འདུག་ད་དེ་ནས། འོ་རེད། ད་གཞན་དག་བཤད་མི་དགོས་བྱས། ད་དེ་ནས་གཅིག་ཡོད། ད་གཅིག་དེ་ག་རེ་ཟེར་ན། ད་ང་ཚོ་འདི་རེད། བྱམས་སེམས་ཟེར་གྱི་འདུག་བ། བྱམས་སེམས་ཟེར་གྱི་འདུག་བ། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སེམས་དེ་ཨ་ནི། དཔེར་ན་ང་ཚོ་ག་དུས་ཡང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 ་ཞིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་དེ་ཡང་ཡང་དེ་ཡང་ཡང་ཁ་དེ་ཚད་ལ་དེ་འདོན། ཨོ་དེ་ཡང་སོ་སོ་ཅིག་དེ་བ་ཡར་མར་འགྲོ་དུས་ཡིན་ན་དེ་འདོན། བསམ་བློ་ཡག་པོ་བཏང་དེ་འདོན། ཨ་ནི་སེམས་པ་དེ་བཟང་རུ་བཟང་འགྲོ་གི་རེད། སེམས་པ་བཟང་རུ་བཟང་དུ་འགྲོ་ནས་ཨ་ནི་དེ་འདྲ་འགྲོ་དུས་ཨ་ནི་ནད་ན་ཚ་དེ་རང་བཞིན་གྱིས་དྲག་འགྲོ་གི་རེད། ནད་ན་ཚ་རང་བཞིན་དྲག་འགྲོ་གི་རེད། ཨོ་ད། ཨོ་ད་གནོད་སེམས། གནོད་སེམས་དང་ངས་ཁ་སང་ཞུས་སོང་ང་། ཕྲག་དོག་འགྲན་སེམས་གནོད་སེམས་འཁོན་འཛིན། ཨོ་ད་དེ་གས་དེ་ཡོད་ན་ནི་བཀྲ་མ་ཤིས་པ་དེ། ཨོ་ད་དེ་ཚོ་བཀྲ་མ་ཤིས་པ་ཞུ་རྒྱུ་རེད་བ། ཨོ་དེ་གས་དེ་ཡོད་ན་ནི་ན་ཚ་ཞེ་པོ་བཟོ་གི་རེད། ན་ཚ་ཡོད་ན་ན་ཚ་སྡུག་རུ་འགྲོ་གི་རེད། ཨོ་དེ་ཡིན་ཙང་དེ་འདྲའི་རྩ་ནས་མ་བྱེད། དེ་ད་ལྟ་འདི་སྒོམ་གནང་དང་། སེམས་ཅན་ཐམས་ཅད་བདེ་བ་དང་ལྡན། དཔེར་ན་འཛམ་གླིང་འདི་ནང་ལ་ང་ནང་བཞིན་གྱི་དཔེ་ད་སོ་སོ་ནད་པ་ཡིན་ན་ད་འཛམ་གླིང་འདི་ནང་ལ་ང་ནང་བཞིན་གྱི་ནད་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་གང་ག་ན་ཚ་ཨོ་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་བྲལ་རོགས་བྱེད་ན། ད་ཚིག་དེ་མ་ལབ་ན་འགྲིག་གི་རེད་བ། ཨ་ནི་ཁོང་ཚོ་ལ་སྡུག་བསྔལ་དེ་ཚོ་ག་འདྲ་བྱས་ན་འདི་གང་ག་མེད་པ་ཤོག་མེད་པ་ཆགས་ཤོག་ཨ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཤོག་ཨོ་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་ཤོག་ཨོ་དེ་འདྲ་ཨེ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་དང་གནས་པར་ཤོག་སོ་འདི་འདྲའི་སྨོན་ལམ་རྒྱག་སྨོན་ལམ་རྒྱག་ཨེ་འདི་ག་ལ་ནི་སངས་རྒྱས་ཆོས་ཚོགས་མ་དང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ་དེ་འདྲ་བྱས་ནས་ཨོ་དེ་འདྲ་བྱས་ནས་གསུང་གི་ཡིན་ན་ཨ་ནི་སེམས་དེ་ཞི་བ་ཞེ་པོ་ཆགས་ཀྱི་འདུག་བ། ང་ཡང་དེ་ག་རེད་ད། ཞོགས་ཀས་ཏོག་ཙམ་དུ་མགོ་ན་བྲང་ཁོག་ན་དེ་འདྲ་བྱས་ན་ཨ་ནི་སྒོམ་དེ་རྒྱག་ཨེ་དེ་དུས་སྒོམ་དེ་གྲོལ་ཚར་དུས་གཟུགས་པོ་དེ་ཚོ་ཏིང་ཏིང་ཏིང་ཆགས། ཨེ་བྲང་ཁོག་ན་ཡ་དེ་ཚོ་མེད་རེད། སི་སང་སང་ཆགས་ཚར། མགོ་ན་ཡ་དེ་ཚོ་ཡོད་མ་རེད། མགོ་ད་ཅི་བསྡམས་བསྡད་མཁན་དེ་ཚོ་གྲོལ་ཞིག་འགྲོ་ཚར་རེད། ཨོ་དེ་རེད། ཨོ་ད་བྱང་སེམས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱང་སེམས། སེམས་ཁ་སོ་ད་དུ་བ་བྱམས་བརྩེ་གི་སེམས་ཅིག་འདུག་བ། དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨོ་དཔེར་ན་ངེད་ཀྱི་ལོ་རྒྱུས་བཤད་དགོས་དེ། དེ་ག་རེ་ཟེར་ན། ཨོ་ཧ་ཡོ་ཟེར་དུས་ཨོ་ཧ་ཡོ་ཡུ་ནི་ཝར་སི་ཊི། 1970ནང་དེ་བ་རེད། ཨོ་ཧ་ཡོ་ཡུ་ནི་ཝར་སི་ཊི་ཟེར་དེ། ཨ་རི་གི་ཨོ་ཧ་ཡོ་ཡུ་ནི་ཝར་སི་ཊི་ཟེར་ཡ་དེ་ནང་ལ་ཡ། ཨ་ནི་ཁོང་ཚོ་གི་སྡེ་ཚན་ཞིག་འདུག་བ། ཁ་སོ་ད། ཞིབ་འཇུག་སྡེ་ཁོ་ན་ཞིབ་འཇུག་སྡེ་ཚན་ཞིག་འདུག་བ། ཞིབ་འཇུག་སྡེ་ཚན་དེ་གི་ཨ་ནི་ཁོང་ཚོ་གི་ད་ཁ་སོ་འདི་བྱས་འདུག་བ། ཁ་ས་ད་འདི་གང་མ་ཞིག་ཞུ་བ། འདི་བྱས་འདུག་བ། ད་གང་ཞུ་ངས་ཅིག་ལྟ་བ། ཞིབ་འཇུག་སྡེ་ཚན་དེ་གིས། 1970ནང་རེད། ཞིབ་འཇུག་སྡེ་ཚན་དེ་གིས་འདི་འདྲ་ཞིག་ལབ་འདུག་ད་གང་ཅི་ཞིབ་འཇུག་སྡེ་ཚན་དེ་གིས་ཨ་ནི་འདི་རེད། ག་ས། འདི་བྱས་འདུག་བ། ང་ཚོ་འདི་ཡོད་པ་ག་ས། ཨིན་ཇི་སྐད་ནང་རེ་བིཊ། རི་བོང་ཡོད། རི་བོང་། ཨོ་རི་བོང་དེ་འདྲའི་སྡེ་ཚན་སྡེ་ཚན་བཟོས་བྱས། ལྔ་10དེ་འདྲའི་སྡེ་ཚན། ད་ལྔ་བྱས་པ་ལྔ་ཡིན་ན་10ཡིན་ན་དེ་འདྲའི་གི་སྡེ་ཚན་གཅིག་གཉིས་གསུམ་བཞི་ལྔ་དེ་འདྲའི་སྡེ་ཚན་མ་འདྲ་བ་བཟོས། སྡེ་ཚན་གཅིག་ལ་རི་བོང་ལྔ་10དེ་འདྲ་ཡོད། ད་སྡེ་ཚན་གཅིག་ལ་རི་བོང་10ཡོད་པ་ཆགས་ཤག 10བྱས་ཡང་གཞན་དག་དེ་ལ་སྡེ་ཚན་དེ་ལ་རི་བོང་10། ཨོ་དེ་འདྲ་བྱས་ནས་སྡེ་ཚན་གསུམ་བཞི་ལྔ་དྲུག་བདུན་དེ་འདྲ་ཡོད་ས་རེད་བ། ཨོ་དེ་ཚོའི་ནང་ལ་ཡང་ཁོ་ཚོས་འདི་བཤད་འདུག་བ། འདི་འདུག་བ། Feeding them, feeding quite toxic, high cholesterol diet. ད་གང་ཅི་ཞག་རྩི་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲའི་ཏོག་ཙམ་ད་ཅིག་དུག་རིགས་ཀྱི་ཡོད་མཁན། དུག་རིགས་དང་། ཊོག་སིག་ཟེར་ན་དུག་རིགས་རེད་བ། ཨོ་དུག་རིགས་དང་ཨ་ནི་ཞག་རྩི་ཡོད། ཞག་རྩི་ high cholesterol། ད་ཚིག་འདི་ལབ་སོང་བ། ཀོ་ལེ་སི་ཊོ་རོལ། ཨོ་ཀོ་ལེ་སི་ཊོ་རོལ། ད་གང་ཅི་ཞག་རྩི་ཆེན་པོ་ཡོད་མཁན་གྱི་ཨ་ནི་ཁ་ལག་དེ་འདྲ། ཟས་དེ་འདྲ། ཁ་ལག་ཟེར་ན་ཟས། ཨོ་དེ་འདྲས་ཀྱི་རིགས། ཨོ་དེ་འདྲས་ཀྱི་རིགས་མང་པོ་ཞེ་པོ་ཅིག་ད་དེ་འདྲས་ཀྱི་རིགས་སྤྲད་འདུག་བ་ཁོང་ཚོས། ད་དེ་རི་བོང་དེ་ཚོ་ལ་ད་རི་བོང་སྡེ་ཚན་སྡེ་ཚན་གཅིག་གཉིས་གསུམ་བཞི་ལྔ་སྡེ་ཚན་དེ་འདྲ་བཟོས། ད་དེ་ཚོ་རི་བོང་དེ་ཚོ་ལ་ནི་གང་ག་ལ་ཡ། དེ་སྡེ་ཚན་དེ་ཚོ་གང་ག་ལ་ཡ། ད་ཁ་ལག་ཞག་རྩི་ཞེ་པོ་ཡོད་མཁན་ཁ་ལག་ད་ཁོང་ཚོ་ག་རེ་ཟེར་ན་ཁ་ལག་དེ་སྤྲད་ནས་ག་རེ་བྱེད་དགོས་བརྟག་དཔྱད་བྱེད་ཡ་རེད། བརྟག་དཔྱད་བྱས་ནས། ད་དེ་ཁ་ལག་ཤུགས་དེ་ཞག་རྩི་ཤུགས་ཆེན་པོ་ཞེ་པོ་ཡོད་མཁན་ཁ་ལག་དང་དུག་རིགས་ཡོད་མཁན་ཁ་ལག་དེ་སྤྲད་ཡིན་ན་ཨ་ནི་ཁོང་ཚོ་གི་ཨར་ཊི་རི་ཡོད་རེད་བ། ཨོ་རྩ། ཁྲག་འགྲོ་ས་གི་ཁྲག་རྒྱུ་ས་གི་རྩ་ཡོད་རེད་བ། རྩ་དེ་ཕར་ཞག་རྩི་གིས་འགག་བྱས། ཨ་ནི་ཁོང་ཚོ་ཤི་འགྲོ་བ་ད། ཨོ་ཤི་ཡག་དེ་འདྲ་བཟོས་ད་བརྟག་དཔྱད་བྱེད་དོ། བརྟག་དཔྱད་བྱེད་ཡོང་དུས་སྒང་ལ། ཨ་ནི་མི་བརྟག་དཔྱད་བྱེད་ཡོང་དུས་སྒང་ལ་གང་ག་བརྟག་དཔྱད་བྱེད་དུས། དེ་སྡེ་ཚན་ད་ལྔ་དྲུག་ག་ཚོད་ཡོད་ན་10ཡོད་ག་ཚོད་ཡོད་ན། གཅིག་པ་གཅིག་རྐྱང་གང་ག་ལ་ད་དཔེ་སྡུག་ཅག་ཞེ་པོ་ཆགས་ད། རྩ་ལམ་དེ་ཚོ་འགག་ནས་ད་དཔེ་ཁོང་ཚོ་དཔེ་ཞག་རྩི་ཞེ་པོ་ཆེ། ད་ཁྲག་ནང་ཞག་རྩི་ཞེ་པོ་ཟེར་ངས་ཤ་མ་ཟ་ཟེར་དེ་རེད། ཤ་ཟ་ན་ཨ་ནི་ཁྲག་ནང་ཞག་རྩི་ཞེ་པོ་ཆགས། ཞག་རྩི་དེ་ཨ་ནི་ཡི་གེ་རྩ་སྦུག་ལ་འགོས། ཨ་ནི་རྩ་སྦུག་འགག་འགྲོ་ནི་རྩ་སྦུག་དེ་ཨ་ནི་འགོས་འགྲོ་དུས་ཞག་རྩི་དེ་ག་ལེ་ག་ལེ། ད་ཁོ་ཞག་རྩི་དེ་མེད་པ་ཆགས་ཀྱི་མ་རེད་བ། ཨ་ཆགས་དུས་སྒང་ལ་ཨ་ནི་ཞག་རྩི་དེ་ག་ལེ་ག་ལེ་མཁྲེགས་པོ་ཆགས། མཁྲེགས་པོ་ཆགས་འགྲོ་དུས་ཨ་ནི་དེ་རྩ་སྦུག་དེ་ཆུང་རུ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 ་འགྲོ། ཨ་ནི་གང་ཚེ་ཅིག་རྩ་སྦུག་འགག་ཨ་ནི་མི་ཧར་ཊི་ཨེ་ཊེག་ཟེར་དུས་འགོར་བ། སྙིང་ལ་ཡ། ཨ་ནི་ཁྲག་འགྲོ་མ་ཐུབ་བྱས། ཨོ་དེ་རེད། ཨ་ནི་ང་ཚོ་ད་ནི་བྷ་ལཌ་པེ་ཤར་ཟེར་ཡ་དང་ད་དེ་འདྲ་མང་པོ་ཅིག་དེ་ནས་ཡོང་གི་ཡོད་རེད། དེའི་ཐོག་ཡོང་གི་ཡོད་རེད། ད་སྡུག་ཤོས་དེ་ནས་རེད་ད། ཡང་བསམ་བློ་མང་པོ་བཏང་སེམས་ཁྲལ་དང་ཁོང་ཁྲོ་དེ་འདྲ་ཟ་ན་དེའི་ཧའི་བྷ་ལཌ་པེ་ཤར་ཡོང་གི་རེད་བ། ད་སྡུག་ཤོས་ད་ལྟ་དེ་རེད། རྩ་འགག་འགྲོ་ཡ། ཨོ་དེ་འདྲ་བྱས་ནས་ད་གང་ཅི་ད་ཁོང་ཚོ་ཧའི་ད་གང་ཅི་དེ་ཀོ་ལེ་སི་ཊོ་རོལ་ཨ་ནི་གང་ཅི་ཌའི་ཡེཊ་ད་གང་ཅི་དེ་ཀོ་ལེ་སི་ཊོ་རོལ་མང་པོ་ཡོད་མཁན་གྱི་ཌའི་ཡེཊ་ཁ་ལག་ཟས་དེ་འདྲ་སྤྲད་ནས་ཁོང་ཚོ་བརྟག་དཔྱད་བྱེད་ཡོང་དུས་ད་ཁོང་ཚོ་བརྟག་དཔྱད་བྱེད་དུས་ད་ཁོང་ཚོ་ལ་ག་འདྲ་ཆགས་འདུག་གྲུབ་འབྲས་ག་རེ་འདུག་ལྟ་ཡོང་དུས་ད་ཆ་ཚང་ལ་ཆ་ཚང་ལ་ད་དཔེ་གནོད་པ་ཞེ་པོ་སྐྱེལ་ཡོད་ད། ད་ཞེ་པོ་ཅིག་གནོད་འདུག་བ། གནོད་ཀྱི་རེད་བ། ད་ཁོང་ཚོ་ན་གནོད་ཡ་ཆེད་དུ་རྐང་བཙུགས་ནས་ཁྲག་དེ་ཕར་ཁྲག་ཚིལ་མང་པོ་ཡར་རྒྱས་ཡ་དང་། ཨ་ནི་དེ་འདྲ་བྱས་སྙིང་འགག་ཡ་གི་ཆེད་དུ་ད་རྩ་སྦུག་འགག་ཡ་གི་ཆེད་དུ་དེ་འདྲ་བཟོས་ཡོད་རེད། རྐང་བཙུགས་ནས་བཟོས་ཡོད་རེད་བ། དེ་འདྲ་བྱས་བརྟག་དཔྱད་བཟོས་ཡོང་དུས་གང་ཨ་ནི་མི་ཁྱད་མཚར་ཞེ་པོ་ཅིག་འདི་ནང་ནས་སྡེ་ཚན་གཅིག་དེ་ལ་བརྒྱ་ཆ་60། བརྒྱ་ཆ་60རེད་ད། དེ་ལ་བརྒྱ་ཆ་60གནོད་མི་འདུག་བ། གཞན་དག་དེ་ཚོ་ང་དཔེ་ད་བརྒྱ་ཆ་100ཟེར་ན་ཁོ་མི་བརྒྱ་ཆ་60ཐམ་པ་གནོད་པ་བྱུང་ཡོད་མ་རེད་ད། ད་བརྒྱ་ཆ་40ཙམ་མ་དེ་གནོད་ཡོད་མ་རེད། ད་བརྒྱ་ཆ་60དེ་གནོད་ཡོད་མ་རེད། ཁྱད་མཚར་ག་རེ་ཡིན་ན་དྲན་གྱི། ཁོ་ཚོས་དེ་ཡ་མཚན་རྟགས་བྱོས་དང་ཡ་དེ་ཁྱད་མཚར་ཞེ་པོ་ཅིག་ད་དེ་ཁྱོན་ནས་གནོད་མི་འདུག་དེ། དཔེ་བརྒྱ་ཆ་60ཙམ་དཔེ་དེ་བ། མ། ཁོ་ཚོར་ད། ཁོ་ལ་གནོད་ཡ་དེ་བརྒྱ་ཆ་60ཙམ་ཉུང་བ་བྱུང་འདུག་གཞན་དག་ལས། ད་དེ་ཁོང་ཚོ་ཡ་མཚན་རྟགས་ཤིག་ཚན་རིག་པ་ཡ་མཚན་རྟགས་ཤིག་ག་རེ་ཡིན་ན་བསམ། བསམ་བློ་བཏང་ནས་གཅིག་བསམ་ཁོང་ཚོ་ཁྱོན་ནས་ཧ་མ་གོ་ཅིག་གཞུག་ལ་བྱེད་དུས་སྒང་ལ་ཁོང་ཚོ་བརྟག་དཔྱད་བྱེད་ཡོང་དུས་སྒང་ལ། ཨ་ནི་མི་འདི་རེད་དོ། སྤུ་གུ་དེ་ནང་ལ་ལོ་གཞོན་གཞོན་ཞིག་འདུག་བ། དེ་ནང་ལ་དེ། དེ་རི་བོང་དེ་ཚོ་ལ་ཁ་ལག་སྤྲད་མཁན་གྱི་དེ་མི་དེ་ལོ་གཞོན་ཤོས་ཅིག་བྱོན་འདུག་ད་བུ་མོ་འདྲ་བོ་ཅིག་ཡིན་གྱི་རེད་པ། སྙིང་རྗེ། ལོ་གཞོན་ཤོས་བྱོན། ལོ་གཞོན་ཤོས་དེ་སྙིང་རྗེ་སེམས་པ་བཟང་པོ་ཡོད་རེད་པ་ད། དེ་ཨ་ནི་ཁོ་ཚོས་དེ་སྡེ་ཚན་གཅིག་གཅིག་རང་ཅིག་རེད། སྡེ་ཚན་གཅིག་དེ་ནས་ཨ་ནི་དེ་རི་བོང་ཅིག་རེད། རི་བོང་དེ་ལ་ཁ་ལག་སྤྲད་པ་རེད། ཁ་ལག་སྤྲད་དུས་རི་བོང་དེ་ཡར་ལེན། སྙིང་རྗེ། རི་བོང་དེ་ལ་བྱུག་བྱུག་བྱས་ནས། རི་བོང་དེ་ལ་བྱུག་བྱུག་བྱས། བྱམས་པོ་བྱས་འདུག་བྱམས་པོ་བྱས་ནས། བྱམས་པོ་བྱས། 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 ཨ་ནི་ཡང་རི་བོང་དེ་མར་བཞག་ཨ་ནི་ཁ་ལག་དེ་སྤྲད། ཁོ་སྙིང་རྗེ་གི་ཡོད་རེད་པ། ད་ཁོ་བསད་ཡ་ཤི་ཡ་རེད་པ། སྙིང་རྗེ། ཨ་ནི་ཡང་རི་བོང་ཞིག་ཡར་ལེན། ཁོ་སྙིང་རྗེ་དེ་ལ་བྱམས་པོ་བྱས། རི་བོང་དེ་ལ་བྱམས་པོ་བྱས། ཨ་ནི་ཡང་ཁ་ལག་དེ་སྤྲད་པ་རེད། ཁ་ལག་དེ་སྤྲད། འོ་དེ་འདྲ་བྱས་ནས་60་གནོད་ཐུབ་ཡོད་མ་རེད། 60་གནོད་ཚབ་60་དེ་ཉུང་བ་གནོད་འདུག་པ། བྱས་ཙང་ད་ཤུལ་ལ་བརྟག་དཔྱད་བྱས་ཡོང་དུས་སྒང་ཁོ་ཚོས་ཧ་གོ་སྟེ། འོ་ད་ཁོ་ཚོ་ཡ་མཚན་རྟགས་བྱས། ད་ཁོ་ལ་ནི་སི་ཊོག་ཟེར་དང་། སི་ཊོག་བྱས། ཁོ་བྱམས་པོ་བྱས་འདུག་ཁོ་བྱས། ཞུ་ཞུ་བྱས་རེད་པ། འོ་དེ་འདྲས་བྱས་པའི་བྱམས་བརྩེ་གི་ཐོག་ནས་ཞུ་ཞུ་བྱས་པ་དེ་གི་བཀའ་དྲིན་ལ་བརྟེན་ནས་60་གནོད་ཡོད་མ་རེད་ད། གནོད་ཚབ་60་ཉུང་བ་གནོད་ཡོད་ད། དཔེ་རེད་པ། ད་ཡ་མཚན་རྟགས་བྱས། ད་ཁོ་ཚོས་འདི་ཁྱད་མཚར། ད་དེ་ད་ག་ཅིག་ཡིན་གྱི་རེད་དྲན། ཡང་བསྐྱར་བརྟག་དཔྱད་བྱས་འདུག་ཁོ་ཚོས། ཡང་བསྐྱར་བརྟག་དཔྱད་བྱས། དེ་ནང་བཞིན་བྱས་ནས་ཨ་ནི་སྡེ་ཚན་གཅིག་ལ། སྡེ་ཚན་གཅིག་གཅིག་པོ་གཅིག་ལ་ཨ་ནི་བྱུག་བྱུག་བྱས། གཞན་དག་ཚོ་མ་བྱས་པ་བྱས། འོ་དེ་འདྲས་བྱེད་དུས་དོན་འབྲས་གཅིག་པ་གཅིག་རྐྱང་བྱུང་བ་རེད་ད། དེ་ཡིན་ཙང་ད་བྱམས་བརྩེ་ཟེར་དེ་ག་འདྲ་དང་། ད་ཚན་རིག་གི་བརྟག་དཔྱད་བྱས་ན་ཡང་ད་བྱམས་བརྩེ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ། ད་ཚན་རིག་གི་དངོས་ཡོད་ག་ས་པའི་ག་ས་མངོན་སུམ་དུ་པའི་མཐོང་ཡག་འདུག་པ། ད་ཉམས་མྱོང་ཐོག་ནས་རེད་པ། མིག་མཐོང་ལག་ཟིན་རེད་འདུག་དེ་འདྲ་ཡིན་ཙང་ག་ས་བྱང་ཆུབ་ཀྱི་སེམས་ཟེར་ཡག་དང་། ཨ་ནི་བྱམས་སེམས། འོ་བྱམས་པའི་སེམས་ཟེར་འདུག་བྱམས་སེམས། བརྩེ་བ་ཟེར་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བརྩེ་བའི་ཐོག་ནས་དངོས་གནས་ན་ཚ་ཡིན་ན་ཕན་གྱི་འདུག་དེ་བརྩེ་བ་དེ་ཡག་པོ་ཡོད་ན་ཨ་ནི་བརྩེ་བ་དེ་ཡག་པོ་སྒོམ་གྱི་ཡོད་ན་སོ་སོའི་གཟུགས་པོའི་ནང་ལ་ན་ཚ་ཡིན་ན་དྲག་གི་རེད། ད་100%དྲག་གི་རེད། ད་ད་ལྟ་དེ་ལྟ། གཞན་དག་གང་ག་ལ་དཔེ་ད་ཞེ་པོ་ཅིག་གནོད་ཚབས་ཆེན་པོ་ཞེ་པོ་བྱུང་བ་རེད། ད་གཅིག་ལ་60་གནོད་ཡོད་མ་རེད། གནོད་ཡ་དེ་60་ཉུང་བ་བྱུང་བ་རེད། ད་ཁོང་ཚོ་ཧང་སང་ཡ་རེད་དོ། དེ་ནི་བྱམས་སེམས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། འོ་དེ་རེད། ད་ཡང་དེ་འདྲ་རེད་ཅེ། ད་བྱུང་ན་ད་དེ་འདྲ་བྱས་ན་ད་གང་ཅི་ཆོས་ལ་ཡ་དེ་གནང་། དོ་སྣང་གནང་། ཨ་ནི་སོ་སོ་སྐྱེ་བ་ཕྱི་མ་དངོས་གནས་དྲང་གནས། འོ་དེ་ནི་སྐྱེ་བ་འོ་བས། སྐྱེ་བ་ཕྱི་མ་ཤི་དུས་སྒང་ལ་དངོས་གནས་དྲང་གནས་བློ་བདེ་ཏིང་ཏིང་བྱས་ནས་ཤི་ཡ་ཅིག་བཟོས་གནང་ཤོག་ཨ། འོ་དེ་རེད། འོ་ཡ་ད་དེ་ག་ཡིན། ཐུགས་རྗེ་ཆེ། ཨ་ནི་ད་དེ་མ་གཏོགས་ཞུ་ཡ་གང་ཡང་མི་འདུག་འོ་དེ་འདྲ་རེད་ཟིན། ཐུགས་རྗེ་ཆེ།